སྔོན་ལ་ད་ལྟ་དེ་ཕ་གི་དཔེ་ཆ་ཁྲིད་དེ་བྱེད་དུས་ཙ་ནས་ཡར་ཡོང་དུས་ཕྱག་གསུམ་འཚལ་དེ་བྱེད་དགོས་ཡ་དེ་ལུགས་སྲོལ་དེ་ག་འདྲས་རེད་ཟེར་ན། ཨ་ནི་དཔེ་ཆ་ཁྲིད་དུས་ཙ་ནས་ཨ་ནི་ཁྲིད་མཁན་གྱི་ད་གང་ཟག་དེ་ཏོག་ཙམ་ཁྲི་མཐོ་བ་དང་དེ་འདྲ་ཅིག་བཞག་དགོས་པ་དེ་ག་རེ་བྱས་ནས་ཟེར་ན། བཤད་ཡས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་འདི་ལ་གུས་ཞབས་ཀྱི་མཚོན་དོན་བྱས་ནས་ཨ་ནི་དེ་གི་བཤད་མཁན་གང་ཟག་དེ་ཏོག་ཙམ་ཁྲི་མཐོ་པོ་སྒང་བསྡད་དགོས་ཡ་དང་དེ་འདྲས་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ཨ་ནི་ཤེར་ཕྱིན་གྱི་མདོ་གསུངས་པའི་སྐབས་ལ་ཡང་ཨ་ནི་བཞུགས་ཁྲི་དེ་བཅོམ་ལྡན་འདས་རང་གི་བཞུགས་ཁྲི་བཟོ་ཡ་དང་དེ་ཚོ་ལ་དེ་གནང་། དེ་ག་རེ་ཟེར་ན་ཆོས་ལ་གུས་པ་མཚོན་དགོས། ད་ཆོས་ལ་གུས་པ་དང་མཉམ་དུ་ཡང་ག་རེ་ཟེར་དགོས་རེད་དེ། བཤད་མཁན་གང་ཟག་ཁོ་རང་གི་རྒྱུད་ལ་ང་རྒྱལ་སྐྱེ་ཡའི་ཉེན་ཁ་ཡོད། མཐོ་པོ་སྒང་བསྡད་དེ་བྱེད་དུས་གཞན་དག་དེ་ཚོ་ལས་ང་མཐོ་བ་ཡིན་བསམ་པའི་བསམ་བློ་འཁོར་ཡའི་ཉེན་ཁ་ཡོད་ཡིན་ཙང་ཨ་ནི་དེ་གི་ཕྱག་འཚལ་ནས་སོ་སོའི་དེ་སྤྱིར་དཀོན་མཆོག་གསུམ་ལ་ཕྱག་འཚལ་ཡ་དང་ཁྱད་པར་དུ་སོ་སོའི་ཁྲི་དེ་ལ་ཕྱག་འཚལ་དགོས་རེད་ཕ་གི། བྱས་ཙང་ཕྱོགས་གཅིག་ནས་ཆོས་ལ་བརྩི་བཀུར་ཡོང་ཡ་བྱས། ཕྱོགས་གཅིག་ནས་རང་གི་ང་རྒྱལ་ཞི་ཡ་བྱས། འོ་དེ་གཉིས་ཚོགས་ཀྱི་དོན་དག་ལ་ཨ་ནི་དེ་གནང་གི་ཡོད་རེད། སེམས་ཅན་ཐམས་ཅད་ལ་སེམས་ཅན་ཚང་མ་ལ་སྙིང་རྗེ་སྒོམ་དགོས་རེད། བྱམས་པ་སྒོམ་དགོས་རེད་ཟེར་ཡོང་དུས་ཙ་ནས་ནམ་རྒྱུན་ད་དེ་འདྲ་རྒྱ་ནག་གི་ཕྱོགས་ལ་ག་འདྲ་ཡིན་ན། བོད་ཀྱི་ཕྱོགས་ལ་མི་མང་ནང་ལོགས་ལ་ཁ་ཤས་ཚིག་བེད་སྤྱོད་བྱེད་སྟངས་དེ་སྙིང་རྗེ་ཟེར་བའི་ཚིག་དེ་སོ་སོ་ལས་དམན་པ་ལ་ཡང་སྙིང་རྗེ་བརྩི་ཡས་དེ་འདྲའི་ཚིག་བེད་སྤྱོད་བྱེད་ཀྱི་རེད། བྱས་ཙང་འདི་ད་ལྟ་ང་ཚོས་སྙིང་རྗེ་སྒོམ་དགོས་རེད་ཟེར་སྙིང་རྗེ་འདི་དང་དེ་འདྲའི་གི་ཁྱོད་ད་ངས་སྙིང་རྗེ་ལྟ་ས་རེད་ཟེར་དེ་འདྲའི་མཐོང་ཆུང་བྱས་ནས་དེ་འདྲའི་ཚིག་བེད་སྤྱོད་བྱེད་ཀྱི་རེད། དེ་སྙིང་རྗེ་གཉིས་རྦད་དེ་ཁ་ཁ་རེད། ཕ་གི་གི་སྙིང་རྗེ་འདི་ད་ལྟ་ཚིག་འདི་འདྲ་བེད་སྤྱོད་བྱེད་དུས་སྙིང་རྗེ་སྒོམ་ས་དེ་སོ་སོ་ལས་སྐྱོ་བ་བྱས་ཨ་ནི་དེ་ལ་ཕར་སྙིང་རྗེ་བྱས་སྐད་ཆ་བཤད་དགོས་རེད། ད་ལྟ་ནང་པའི་གཞུང་ནས་བཤད་པའི་སྙིང་རྗེ་འདི་སེམས་ཅན་ལ་བརྩེ་བ་བྱས། སེམས་ཅན་ལ་བརྩེ་ནས་དཔེར་ན་སོ་སོའི་ཕ་མ་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་ཕ་གི་འདི་བྱེད་དུས་ཁོ་དཀའ་ངལ་སེལ་ཡས་ཀྱི་བསམ་བློ་བཏང་འདི་རོགས་པ་བྱེད་དུས་ཙ་ནས་ཁོ་ལ་མཐོང་ཆུང་ཁྱད་གསོད་སྐད་ཆ་དེ་མ་རེད་བ། ད་ཡིན་ནའི་སློང་མཁན་འདི་འདྲའི་ལ་ཕ་གི་སྦྱིན་པ་བཏང་བྱེད་དུས་ཁ་ཤས་ཀྱིས་སྦྱིན་པ་བཏང་བ་གང་ཞིག་ལ་ཡང་ཏོག་ཙམ་མཐོང་ཆུང་གི་འདི་ཡོང་གི་འདུག་ཡ་ཟེར་ནས་མར་ཁ་ཐུག་ཡང་མ་སྤྲད་པ་བྱས། ཡང་ཕྱོགས་གཅིག་ནས་སྤྲད་སྤྲད་དགོས་ར། ཕན་པའི་སེམས་ཏོག་ཙམ་ཡོད་པ་ཅིག་ལ་ཨ་ནི་མར་འདི་བྱས་སོང་། འོ་དེ་འདྲའི་གི་སྙིང་རྗེ་འདི་ད་ལྟ་ང་ཚོའི་གི་དོན་དུ་གཉེར་བྱའི་སྙིང་རྗེ་འདི་འདི་མ་རེད། བྱས་ཙང་ད་ང་ཚོའི་གི་ད་ཁ་སང་ཁ་ཉིན་བཤད་དེ་སྙིང་རྗེ་རྩ་ཆེན་པོ་རེད་ཟེར་སྙིང་རྗེ་འདི་ཕ་གི་སོ་སོ་ལས་དམན་པར་བལྟ་ནས་ཨ་ནི་སྙིང་རྗེ་བྱེད་ཀྱི་སྐད་ཆ་དེ་མ་ཡིན་པ་ཞིག་ལྷག་པར་དུ་ཡང་སེམས་ཅན་ཐམས་ཅད་ལ་གུས་པ་ཡོད་དེ་ངེས་ཅིག་གུས་ཞབས་དང་ལྡན་པའི་ཐོག་ནས་ཨ་ནི་བརྩེ་བ་བྱེད་དེ་ཁོ་གི་དཀའ་ངལ་སེལ་ཡས་དང་ཁོ་གི་བདེ་སྐྱིད་སྒྲུབ་པའི་གི་ཐོག་ལ་ཡང་ཨ་ནི་གུས་པ་དང་ལྡན་པའི་ཐོག་ནས་བསམ་བློ་བཏང་ཡས་ཤིག་དེ་འདྲ་ཡོང་དགོས་རེད། དེ་བྱེད་དུས་ཙ་ནས་བྱང་ཆུབ་སེམས་དཔའ་གཅིག་གིས་བསམ་བློ་བཏང་སྟངས་ག་འདྲ་ཡོང་དགོས་རེད་ཟེར་ན། ཨ་ནི་དེ་བཞིན་བྱང་ཆུབ་ཆེད་དུ་བྱང་ཆུབ་མཆོག་ཞུགས་པ། འགྲོ་བ་ཀུན་ལ་བྲན་གྱིས་ཞུགས་ནས་གནས་པར་བྱ་ཟེར་ཤེར་ཕྱིན་གྱི་མདོ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་གོ་འཕང་དོན་དུ་གཉེར་མཁན་གྱི་གང་ཟག་དེ་ག་འདྲ་ཞིག་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ལ་ཨ་ནི་ཅིག་སོ་སོ་སེམས་ཅན་ཐམས་ཅད་ཀྱི་གཡོག་པོ་ཡིན་པ་ནང་བཞིན། སེམས་ཅན་ཐམས་ཅད་སོ་སོའི་གི་བླ་མ་ཨ་ནི་དཔོན་པོ་ཡིན་པ་ནང་བཞིན་བྱས་ནས་ཞབས་ཕྱི་ཞུས་པའི་གི་ཚོར་སྣང་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་ལ་གུས་ཞབས་དང་ལྡན་པའི་ཐོག་ནས་ཕན་པ་སྒྲུབ་པའི་གི་བསམ་བློ་དེ་འདྲ་ཞིག་བཏང་དགོས་རེད། འོ་དེ་གསུང་གི་ཡོད། བྱས་ཙང་ངའི་གྲོགས་པོ་གཅིག་གིས་ཉི་མ་གཅིག་འདི་གོ་བ་དེ་རག་འདུག་བྱས་ཙང་ཟ་ཁང་ནང་ལ་མཉམ་དུ་འགྲོ་ཁ་ལག་ཟ་བསྡད་པའི་སྐབས་ལ་སྐད་ཆ་བཤད། ཁོ་རང་ཚོར་སྒོམ་རྒྱག་གི་ཡོད་རེད། གོ་བ་ཡག་པོ་ཡོད་རེད། འདི་སྒང་ལ་སྒོམ་གི་ཡོད་རེད། ཁོ་རང་ལ་ཚོར་སྣང་དེ་ཤུགས་ཆེན་པོ་ཅིག་བྱུང་ཡིན་ཟེར། ཨ་ནི་ཁོ་རང་ཟེར་གི་འདུག་ང་ཚོས་བྱང་ཆུབ་སེམས་དཔའ་བྱེད་དགོས་རེད། བྱང་ཆུབ་སེམས་སྐྱེ་དགོས་རེད། སྐྱེ་དགོས་རེད་ཟེར། དོན་དག་ཡང་ངས་སེམས་ཅན་ཐམས་ཅད་གཡོག་པོ་བྱེད་དགོས་རེད་ལབ་བསྡད་འདུག་ཟེར་གི་འདུག་ད་རྩེད་མོ་དང་སྦྲགས་ནས་ལབ་གི་འདུག་ཡིན་ནའི་གཡོག་པོ་རྒྱུག་ལབ་དུས་ཙམ་ནས་མི་འདོད་བཞིན་དུ་གཡོག་པོ་རྒྱུག་ཡས་འདི་དང་འདྲ་གི་མ་རེད་བ། ཨ་མ་གཅིག་གིས་སྤུ་གུ་ལ་གཡོག་པོ་རྒྱུག་གི་རེད་བ། དེ་ཚོ་དེ་དུས་སྐབས་ལ་ཁོ་མི་འདོད་བཞིན་དུ་གཡོག་པོ་རྒྱུག་ཡས་དེ་མ་རེད་བ། བརྩེ་བའི་ཀུན་ནས་བསླངས་ནས་གཡོག་པོ་རྒྱུག་གི་རེད། དེ་ཡིན་དུས་ཙམ་ནས་ད་དུང་ག་ཚོད་ཅིག་གིས་སྤུ་གུ་དེ་ལ་ཡང་ལྟ་རྟོག་བྱས་རག་ན་སྙིང་ཚིམ་པ་དང་སྐྱིད་པ་ཡོང་གི་འདུག་སྐྱིད་སྣང་ཡོང་གི་འདུག་མ་གཏོགས་དཀའ་ལས་ཁག་ཡོད་འདུ་ཤེས་ཡོང་གི་མི་འདུག་བཙན་དབང་བཏང་ནས་གཡོག་པོ་རྒྱུག་ཡས་དང་གླ་ཆ་གི་ཆེད་དུ་གཡོག་པོ་རྒྱུག་ཡས་དང་དེ་ཚོ་ལ་སེམས་གཏིང་ནས་ཉོབ་ཏོ་དང་ཐང་ཆད་སྣང་དང་དེ་ཡོང་གི་རེད་བ། བྱས་ཙང་ད་སྔོན་ལ་ཨ་ལས་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་དེ་སྐྱེ་ཡས་ཐབས་ཤེས་དེ་ད་བྱེད་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཐབས་ཤེས་བྱེད་ཡས་ཡོད་རེད། ཐབས་ཤེས་ཡོད་པ་མ་ཟད་ཐབས་ཤེས་དཔེ་སྒོ་མང་པོ་ད་ནང་པའི་གི་གཞུང་ནང་ལ་ཡིན་ན་གཞན་དག་ནང་ལ་ཡིན་ན་དཔེར་ན་ག་རེ་ཟེར་དགོས་རེད། ཆོས་བརྒྱུད་གཞན་དག་ག་རེ་ཟེར་དགོས་རེད། ཧིན་དུ་རེད། ཡེ་ཤུ་རེད། ཁ་ཆེ་རེད། ཁོང་ཚོའི་གི་ད་བརྩེ་བ་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ་བརྩེ་བ་གོང་འཕེལ་དུ་འགྲོ་ཡས་ཀྱི་ཐབས་ལམ་མང་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ནང་པའི་གཞུང་ནང་ལ་བྱས་པ་ཡིན་ན་ བརྩེ་བ་གོང་འཕེལ་དུ་འགྲོ་ཡས་ཀྱི་ཐབས་ལམ་དཔེ་མི་སྲིད་མང་པོ་ཡོད་རེད། ད་སོ་སོས་བྱེད་ཐུབ་པ་ཡིན་ན་ཟེར། དེ་གས་དེ་རིམ་པས་རིམ་པས་གོམས་འདྲིས་སྤྲད་པ་ཡིན་ན་བརྩེ་བ་ཏན་ཏན་སྐྱེ་ཐུབ་ཀྱི་རེད། སེམས་ཅན་ཐམས་ཅད་དམིགས་པའི་བརྩེ་བ། ད་བརྩེ་བ་ཅིག་སྐྱེས་ཚར་བ་ཡིན་ན། ད་གིན་ལབ་པ་ནང་བཞིན་གྱི་སོ་སོ་གི་སྤུ་གུ་ལ་བརྩེ་བ་ནང་བཞིན་ཅིག་གི་ཨ་མ་གཅིག་གི་སྤུ་གུ་གཅིག་ལ་བརྩེ་བ་ནང་བཞིན་བརྩེ་བ་ཅིག་སྐྱེས་ཚར་བ་ཡིན་ན། ཨ་ནི་ཁོ་རང་སྐྱེས་ཙམ་ཉིད་ནས་བརྩེ་བ་ཁོ་རང་སྐྱེས་པ་ཁོ་རང་ནས་སེམས་ལ་བདེ་སྐྱིད་དང་སྤོབས་པ་དང་དེ་སླེབས་བསྡད་ཅིག་ཡོང་གི་རེད་ལ། ལྷག་པར་དུ་དེ་ཀུན་ནས་བསླངས་ནས་སེམས་ཅན་ལ་ཕན་པ་རེ་རེ་གྲུབ་ཡོང་དུས། རེ་རེ་གྲུབ་པའི་རང་དུས་ཨ་ནི་དཔེ་སྐྱིད་སྣང་ཞེ་པོ་ཅིག་ཡོང་གི་ར། དཔེ་ཚིམ་པ་ཞེ་པོ་ཅིག་ད་འགྲིག་སོང་བསམ་པའི་སེམས་སྐྱིད་སྣང་དང་སྤྲོ་སྣང་ཞེ་པོ་ཅིག་ཡོང་གི་ཡོད་ཡིན་དུས་ཙ་ནས། ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་གཅིག་གིས་དེ་འདྲའི་ཚོར་སྣང་དེ་ནི་ཉན་ཐོས་དེ་ཚོ་ག་རེ་བྱེད་ཀྱི་ཡོད་ན། རྩིས་སྟངས་བྱས་པ་ཡིན་ན་ཁོའི་བདེ་སྐྱིད་དང་བསྡུར་བ་ཡིན་ན་ད་ཉན་ཐོས་ཀྱི་ཕ་གིའི་ཉོན་མོངས་དང་བྲལ་ནས་ཐར་པའི་གི་བདེ་བ་ཐར་པའི་བདེ་བ་དེ་ཆེན་པོ་ཞེ་པོ་ཅིག་རེད་བ། ད་ཡིན་ན་ཡང་བྱང་ཆུབ་སེམས་དཔའ་བརྩེ་བ་སྙིང་ཐག་པ་ནས་སྐྱེས་ཚར་མཁན་ཅིག་གིས་སེམས་ཅན་ལ་བརྩེ་བ་ཅིག་སྐྱེས་ཅིག་ཕན་ཐོགས་ཅིག་བྱས་རག་ཡོང་དུས་ཨ་ནི་དགའ་སྣང་དང་སྤྲོ་སྣང་ཞེ་པོ་ཅིག་སླེབས་ཡོང་དུས་ཙ་ནས་ད་ཉན་ཐོས་ཀྱི་ལམ་ལ་ཞུགས་ནས་ག་རེ་བྱེད་དགོས་རེད། དེ་འདྲའི་སྐྱིད་པོ་འདུག་ཨ། དེ་དྲན་དགོས། སྐྱིད་པོ་འདིའི་ངང་ནས་ད་འདྲའི་སངས་རྒྱས་ཐུབ་པ་རེད། སྐྱིད་པོ་དེ་འདྲའི་ཅིག་ལམ་དེ་བདེ་བ་དང་ལྡན་པ་དེ་འདྲའི་ཅིག་ངང་ནས་འབྲས་བུ་བདེ་བའི་མཐར་ཐུག་དེ་འདྲའི་ཅིག་གྲུབ་ཐུབ་ཀྱི་ཐུབ་ཀྱི་ལ། དེ་མ་གྲུབ་ནས་ག་རེ་བྱེད་དགོས་ཡིན་ན་བསམ་བསམ་འདྲ་ཞིག་ཧང་འདྲ་ཞིག་སངས་ཡ་ཞིག་དེ་འདྲ་ཡོང་དགོས། བྱས་ཙང་ཕ་གི་སྤྱིར་བཏང་བྱས་པ་ཡིན་ན། ཉན་ཐོས་ཀྱི་ལམ་ལ་ཞུགས་པ་ཡིན་ན་མགྱོགས་པ་དེ་ཚོ་ཡིས་ནི། མགྱོགས་པོ་ཁ་ཤས་ཀྱིས་ཕ་གི་དང་པོ་འགོ་བཙུགས་པ་ནས་བྱས་ནས་ཐར་པ་ཐོབ་ཡ་བར་དུ་སྐྱེ་བ་གསུམ་ཙམ་དེ་འདྲ་ལ་ཕ་གི་ཐར་པ་སྒྲུབ་ཐུབ་ཀྱི་ཡོད་རེད། ད་སངས་རྒྱས་ཟེར་ཡ་དེ་དེ་འདྲའི་སྐྱེ་བ་གསུམ་ཙམ་སྒྲུབ་པ་སྲིད་ཀྱི་ཡོད་རེད། དེ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། སྐྱེ་བ་མང་པོ་འགོར་ཡ་དེ་འདྲ་རེད། བྱས་ན་དེ་འདྲའི་གི་ཐོག་ནས་སེམས་ཤུགས་ཆག་པ་ཟེར་ན་འདྲ་ཐང་ཆད་པ་འདྲ་པོ་དེ་འདྲ་ཡོང་བ་དེ་འདྲའི་རྒྱུན་རིང་པོ་འཁོར་བ་ན་གནས་དགོས་ན་ཁོའི་སྡུག་བསྔལ་མྱོང་འཁོར་བ་ན་གནས་དགོས་ན་མྱོང་ཐུབ་ས་མ་རེད་བསམ་པ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་གིན་ལབ་ཡ་དེ། ཁོ་རྒྱུན་རིང་ལོས་ཟེར་ཡ་དེ། དཀའ་ངལ་ཆེ་ཆུང་དང་སྐྱིད་ལོས་ལ་བལྟ་བ་རེད་མ་གཏོགས། རྒྱུན་རིང་ལོས་རྐྱང་རྐྱང་ལ་སྐད་ཆ་བཤད་ཡ་མི་འདུག་ཨ་ནི་སྐྱིད་པོ་ཡོད་ན་རྒྱུན་རིང་པོ་ཡོད་ན་ཡང་འགྲིག་གི་འདུག་ཨ་ནི་དཔེ་སྡུག་བསྔལ་ཆེན་པོ་སེམས་མ་སྐྱིད་པ་གཟུགས་པོ་མ་སྐྱིད་པ་དཀའ་ངལ་ཆེན་པོ་ཡོད་ན་ཆུ་ཚོད་1་ཡིན་ནའི་རིང་པོ་ཞེ་པོ་ཅིག་རེད་བ། སྐྱིད་པོ་ཞེ་པོ་ཅིག་ཡོད་ན་ཆུ་ཚོད་24་དེ་ཐུང་ཐུང་འདྲ་ཅིག་རེད་བ། ང་ཚོའི་ཚོར་སྣང་དེ་འདྲ་ཡོང་གི་འདུག་སྐྱིད་པོ་ཞེ་པོ་བྱུང་དུས་དུས་ཚོད་ག་འདྲ་འགྲོ་ཧ་མ་གོ་འགྲོ་ཚར་ཤག་ཟེར་ཡ་ཅིག་དཀའ་ངལ་ཞེ་པོ་ཅིག་ཡོད་དུས་ག་ན་སྐར་མ་1་དེ་འགྲོ་རོགས་མ་བྱེད། སྐར་མ་5་དེ་འགྲོ་རོགས་མ་བྱེད་པ་ཅིག་རིང་པོ་ཞེ་པོ་ཅིག་དེ་བ་ཅིག་ལ་ཅིག་སྒུག་དེ་ཚ་བ་ཚིག་ཨ་ནི་ཕ་གིར་ཅིག་སྒུག་བསྡད་དགོས་ཁེལ་ན། ཨ་ནི་དཀའ་ངལ་ཞེ་པོ་ཡོད་པའི་སྐབས་ལ་སྒུག་བསྡད་དགོས་ཁེལ་ན་འགྲོ་རོགས་ཁྱོན་ནས་མ་བྱེད་མཁན་ཅིག་ཆུ་ཚོད་དེ། བྱས་ཙང་དེ་འདྲས་ཅིག་འདུག་བྱས་ཙང་དེ་ལབ་དུས་ཙང་ནས་ད་གིན་ལབ་པ་ནང་བཞིན་ཅིག་གིས་ཨ་ནི་གཞན་ཕན་གྱི་སེམས་བྱམས་པ་དང་སྙིང་རྗེ་ཤུགས་ཆེན་པོ་སྐྱེས་བསྡད་མཁན་ཅིག་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་མཁན་གང་ཟག་དེ་འདྲས་ཅིག་ལ་ལུས་ལ་དཀའ་ངལ་དེ་ཚོ་ཡོང་གི་མ་རེད། ཨ་ནི་དེ་འདྲས་ཀྱི་བརྩེ་བ་ཡོད་བསྡད་མཁན་དང་གཞན་ཕན་སྒྲུབ་དེ་འདྲས་བྱེད་འོང་དུས་ཙང་ནས་སེམས་ལ་མ་སྐྱིད་པ་ཡོང་གི་མ་རེད། ལུས་མ་སྐྱིད་པ་ཡོད་མ་རེད། སེམས་མ་སྐྱིད་པ་ཡོད་མ་རེད། ལུས་སྐྱིད་པོ་ཡོད་རེད། སེམས་སྐྱིད་པོ་ཡོད་རེད། ད་འདོད་པའི་དོན་དག་གྲུབ་སོང་བསམ་པའི་དཔེ་སེམས་ཀྱི་ཚིམ་པ་ཡོད་རེད། དེ་འདྲ་ཡིན་ན་ཨ་ནི། ལུས་ཐོས་པ་སྐྱེ་བ་ལོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་ལ་ནས་ཁྱུག་ཙམ་དང་གཅིག་པ་རེད། ཁོ་དཀའ་ངལ་གང་ཡང་ཡོད་མ་རེད་ཟེར་གྱི་རེད། ད་ད་ལྟ་ཐེག་ཆེན་པ་དང་ཐེག་པ་དམན་པ་ཟེར་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཁ་ཤས་ཀྱིས་དེང་སང་དེ་ཚིག་དེ་བེད་སྤྱོད་བྱས་ན་ཡག་པོ་མི་འདུག་ཐེག་པ་དམན་པ་ལབ་ན་མཐོང་ཆུང་འདྲ་པོ་ཆགས་ཀྱི་འདུག་དེ་ལབ་ཀྱི་ཡོད་རེད། དེ་བསམ་བློ་བཏང་དགོས་ཡ་ཅིག་རེད། ཕར་ཕྱོགས་ལ་ཕོག་གི་ཡོད་ན། དེ་ལབ་དུས་ད་ཉན་རང་གི་ཐེག་པ། ཐེག་པ་ཆེན་ག་ཟེར་དགོས་རེད། ད་བྱང་ཆུབ་སེམས་དཔའི་ཐེག་པ། ཚིག་དེ་བེད་སྤྱོད་བྱས་ན་ཡག་ག་འདུག་དེ་འདྲའི་སྐད་ཆ་ཡོང་གི་ཡོད་རེད། ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་ཐེག་པ་ཆེན་པོ་དང་ཐེག་པ་ཆུང་ཆུང་ལབ་ཡ་དེ་ཕ་གི་མཐོང་ཆུང་ཁྱད་གསོད་བྱེད་པའི་སྐད་ཆ་དེ་མ་རེད། འོ་ན་ཐེག་པ་ཆེ་ཆུང་གི་ཁྱད་པར་དེ་ག་འདྲས་སེ་འགྲོ་གི་ཡོད་རེད་ཟེར་ན། ཐེག་པ་ཆེན་པོ་དང་ཆུང་ངུ་ཟེར་ནས་ཁྱད་པར་ཕྱེ་ཡ་དེ་ག་རེ་གི་ཐོག་ནས་ཕྱེ་གི་ཡོད་རེད་ཟེར་ན། འོ་དེ་སེམས་རྒྱ་ཆེ་ལོས་ཀྱི་ཐོག་ནས་དེ་ཕྱེ་གི་ཡོད་རེད། བྱས་ཙང་ད་ཐེག་ཆེན་པ་ཟེར་དུས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་གི་བསམ་བློ་དེ་བཏང་ནས་ལྷག་བསམ་སྐྱེས་ནས་འགན་ཆེན་པོ་ཞིག་འཁྱེར་བ་ཡིན་ཙང་ཨ་ནི་ཐེག་པ་ཆེན་པོ་ཟེར། ཐེག་པ་ཟེར་ལབ་པ་ཡིན་ན། ད་ལྟ་བོད་སྐད་ལ་འདི་བྱས་པ་ཡིན་ན་ཐེག་པ་ཟེར་ན་འཁྱོག་པ་འདྲ་པོ་ཞིག་ལབ་ཀྱི་རེད། བྱས་ཙང་འགན་ཆེན་པོ་འཁྱོག་པ། འགན་ཆེན་པོ་ཅིག་འཁྱེར་ཐུབ་པ། དེ་འདྲའི་གི་ཐོག་ནས་ཐེག་ཆེན་པ་ཟེར། ད་སེམས་ཅན་ཐམས་ཅད་ཀྱི་བསམ་བློ་བཏང་མ་ཐུབ་པ་ཅིག་སོ་སོ་གཅིག་པུའི་བསམ་བློ་བཏང་ཡོང་དུས་ད་ལས་འགན་འདི་ཆུང་ཆུང་ཆགས་འགྲོ་རེད་བ། དེ་འདྲའི་གི་ཨ་ནི་ཐེག་པ་ཆུང་ངུ་ཐེག་པ་དམན་པ་ཟེར་དེ་འགྲོ་སྟངས་འདི་ཆགས་བསྡད་ཡོད་རེད། སེམས་པ་རྒྱ་ཆེ་ཆུང་གི་སྐད་ཆ་དེ་རེད་མ་གཏོགས། སྡོམ་པ་ཚུལ་ཁྲིམས་སྲུང་ཡས་རེད། ཏིང་ངེ་འཛིན་སྒོམ་ཡས་རེད། དེ་ཚོ་གཅིག་པ་གཅིག་རྐྱང་གཅིག་པ་ཆགས་ཡོང་གི་རེད། ཕལ་ཆེར་གཅིག་པ་ཆགས་ཡོང་གི་རེད། བྱས་ཙང་དེ་གི་ཁ་སང་དེ་ལྡི་ལི་ལ་བོད་པའི་གི་ནང་པ་དང་ཐའི་ལེན་གྱི་ནང་པ་ཚོགས་འདུ་ཚོགས་པ་རེད། དེ་དུས་སྐབས་ལ་དང་པོ་བྱས་པ་ཡིན་ན་སྟོན་པ་གཅིག་ལམ་ལུགས་གཉིས། ཚོགས་འདུ་དེ་འགོ་བཙུགས་དུས་དེ་འདྲ་རེད། ཨ་ནི་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད་ཡོང་དུས་ཨ་ནི་ཁྱེད་རང་ཚོ་སྡོམ་པ་ག་འདྲས་སྲུང་དགོས་རེད། ང་ཚོ་སྡོམ་པ་ག་འདྲས་སྲུང་དགོས་རེད། ཨ་ནི་ཁྱེད་རང་ཚོ་སྒོམ་ག་འདྲས་རྒྱག་དགོས་རེད། སྐད་ཆ་བཤད་བཞིན་དུས་གཅིག་པ་སླེབས་འགྲོ་རེད་བ། བྱས་ཙང་མཐའ་མ་སྦག་སྦག་ལངས་འོང་དེ་ལ་ཁོ་རང་ཚོའི་མཁས་པ་དང་ཐའི་ལེན་གྱི་མཁས་པ་དང་བོད་པའི་མཁས་པ་ཚང་མས་ཀྱི་སྟོན་པ་གཅིག་ལམ་ལུགས་གཅིག་དེ་ཆགས་པ་རེད། ལམ་གཅིག་སྟོན་པ་གཅིག་ལམ་གཅིག་རྩ་བའི་ལམ་གཅིག་རེད་བ། ད་སེམས་པ་རྒྱ་ཆེ་ཆུང་གི་སྐད་ཆ་དེ་མ་གཏོགས་གཞན་ལམ་གཅིག་རེད་བ། དེ་དུས་སྐབས་ལ་ཁ་ལག་ཟ་ག་འགྲོ་ས་ལ་དགེ་སློང་ཅིག་ང་ལ་བཀའ་འདྲི་གནང་སོང་། ཕ་གི་བྱང་ཆུབ་སེམས་དཔའི་སྡོམ་པའི་ནང་ལོགས་ལ་ཨ་ནི་སོ་ཐར་གྱི་སྡོམ་པ་དང་མི་འདྲ་བ་ག་འདྲས་སུ་ཡོད་རེད་དེ་གསུང་གི་འདུག་ད་ཆ་ཚང་དུ་གོ་སྐབས་རག་གི་མ་རེད་བ། ངས་འདི་དཔེ་མཚོན་ཅིག་ཞུས་པ་ཡིན། ང་ཚོ་སོ་ཐར་གྱི་སྡོམ་པའི་སྐབས་ལ་ཡིན་ན་དཔེར་ན་རྐུ་མ་རྐུ་ཡས་ལ་ཆ་བཞག་པ་ཡིན་ན་རྐུ་མ་རྐུ་ན་ཨ་ནི་སྡོམ་པ་དང་འགལ་བ་རེད། བཀའ་མོལ་འདི་ཡོང་གི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་མཁན་གཅིག་ལ་ཨ་ནི་ཕར་ཕྱོགས་འདི་གིས་སོ་སོ་ལ་སློང་ནས་སྤྲད་རོགས་གྱིས་ཟེར་སློང་། གནས་སྐབས་འདི་ལ་ཨ་ནི་མི་གཞན་དག་རོགས་པ་བྱེད་མཁན་མེད་པ་བྱས། སོ་སོས་ཀྱིས་ཨ་ནི་སེར་སྣའི་ཀུན་ནས་བསླངས་ནས་མ་སྤྲད་ན་ཨ་ནི་སྡོམ་པ་དང་འགལ་འགྲོ་གི་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་འདི་གཞན་དོན་བྱེད་ཡ་རེད་བ། ཕ་གི་གཞན་ལ་འཚེ་བ་མ་བྱས་པ་ཙམ་མ་རེད་བ། གཞན་ལ་གནོད་མ་བསྐྱལ་བ་ཙམ་མ་ཡིན་པ་བྱས་འདི་སྒང་ལ་ཡང་བསྐྱར་གཞན་ལ་གཞན་ཕན་སྒྲུབ་པའི་ཆགས་ཡོང་དུས་འདི་དང་འགལ་འགྲོ་གི་རེད་བ། ད་སོ་ཐར་འདི་གཙོ་བོ་གཞན་ལ་འཚེ་བ་སྡོམ་ཡས་འདི་ཆགས་ཡོང་དུས་ཙང་ནས་ཁོའི་ཅ་ལག་འདི་རྐུ་མ་མ་བརྐུས་ན་དེ་གས་འགྲིག་གི་འདུག་མ་གཏོགས་སོ་སོའི་ཅ་ལག་འདི་ཕར་སྤྲད་དགོས་ཡས་ཀྱི་སྐད་ཆ་འདི་གས་ཡོང་གི་མི་འདུག་བྱང་ཆུབ་སེམས་དཔའི་སྐབས་ལ་སྐད་ཆ་བཤད་ཡོང་དུས་ཙང་ནས་སོ་སོའི་ཅ་ལག་འདི་ཡོད། ཨ་ནི་ཕར་ཕྱོགས་འདི་ལ་འདི་དགོས་ཀྱི་འདུག་ཟེར་སློང་སྤྲད་མཁན་གཞན་དག་མེད། གནས་སྐབས་འདི་ལ་སོ་སོའི་སེར་སྣ་གི་ཀུན་ནས་བསླངས་སེར་སྣ་སྐྱེས། སེར་སྣ་སྐད་ཆ་མ་ཡིན་པ་ཅིག་འདི་སྤྲད་ན་ཡང་ཁོ་ལ་ཕུགས་ལ་གནོད་ཀྱི་ཡོད་པ་འདྲ་པོ་དང་དེ་འདྲའི་བསམ་བློ་བཏང་ནས་མ་སྤྲད་ན་གནོད་འཚེ་ཁག་རེད་བ། སེར་སྣའི་ཀུན་ནས་བསླངས་ནས་མ་སྤྲད་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་འགྲོ་བ། ཁྱད་པར་དེ་འདྲ་འདུག་ཞུས་པ་ཡིན། དེ་ན་འདི་གང་རྐུ་མ་རྐུ་དང་སློང་དང་འབྲེལ་བ་ག་རེ་འདུག་རྐུ་མ་རྐུ། བྱང་ཆུབ། མར་རྐུ་མ་རྐུ་ཡས་དེ་གཞན་གྱི་རྫས་ལ་གནོད་པ་སྐྱེལ་གྱི་ཡོད་རེད་བ། སོ་སོའི་རྫས་ཕར་སྤྲད་མ་སྤྲད་སྐད་ཆ་དེ་ཡོད་མ་རེད། འདི་ལྟ་སྡོམ་དགོས་པ་རེད། ཐེག་ཆེན་པ་དང་ཐེག་དམན་གཉིས་ཀ་ཡིས་སྡོམ་དགོས་རེད་བ། གཞན་ལ་གནོད་པ་སྐྱེལ་ཡས་དེ་སྡོམ་དགོས་པ་རེད་བ། ད་ཐེག་ཆེན་གྱིས་འདི་སྒང་ལ་གཞན་ལ་གནོད་པ་སྐྱེལ་བ་སྡོམ་པ་མ་ཟད་གཞན་ཕན་སྒྲུབ་དགོས་པ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་སྤྱོད་པ་འཚེ་བ་མི་བྱེད་པ་ཟེར་ཡས་དེ་ལ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ། སྤྱོད་པ་འཚེ་བ་མེད་པ་ཟེར་ཡས་དེ་ལ་གཞན་ལ་གནོད་པ་མ་སྐྱེལ་ཡས་ཀྱི་གཅིག་དང་། ཨ་ནི་དེ་ཙམ་མ་ཟད་གཞན་ཕན་སྒྲུབ་ཡས་ཅིག་དེ་གཞན་ལ་གནོད་པ་སྡོམ་ཡས་དེ་ཨ་ནི་ཐེག་དམན་གྱི་དེ་བྱས། དེ་འདི་སྒང་ལ་ཡང་བསྐྱར་ཨ་ནི་གཞན་ཕན་སྒྲུབ་ཡས་ཀྱི་དེ་བྱས་ཡས་དེ་ཐེག་ཆེན། ཅེས་སྤྱོད་པ་གཉིས་འདི་འདུག་སེ་ཡོང་གི་ཡོད་རེད་གསུངས་འདུག་བ་དེ་རེད། བྱས་ཙང་ད་ཐེག་ཆེན་དེ་རྒྱ་ནག་དང་བོད་ཕྱོགས་ལ་དར་ཡོང་གི་ཡོད་རེད། དར་ཡོད་རེད། ཐེག་དམན་དེ་ཐའི་ལེན་དང་འབར་མ་དང་དེ་ཕྱོགས་ལ་ཕར་དར་ཡོད་དར་བསྡད་ཡོད་རེད། ད་རེད་དེ། ཡིན་ནའི་ཕ་གི་ག་རེ་ཟེར་དགོས་རེད། འདི་འདུག་སེ་དར་ཡོང་དུས་ཙང་ནས་བྱས་ཙང་ཡང་ཞིབ་འཇུག་ཡག་པོ་མ་བྱས་པའི་སྐབས་ལ་ང་ཚོ་བོད་པའི་ཆོས་བརྒྱུད་ཡིན་ན་ང་ཚོ་རྒྱ་ནག་གི་ཆོས་བརྒྱུད་རེད། ཨ་ནི་ཐེག་ཆེན་པ་རེད། ང་ཚོ་ཐེག་ཆེན་པ་རེད། ཨ་ནི་ཁོ་ཚོ་ཐེག་དམན་པ་རེད། དེ་འདྲས་ཅིག་ཡོང་གི་རེད། འདི་ནོར་བ་རེད། བྱས་ཙང་ག་རེ་ཟེར་དགོས་རེད། ཐེག་ཆེན་པ་ཡིན་མ་ཡིན་ཟེར་ཡས་དེ་ད་གིན་ལབ་པ་ནང་བཞིན་ཅིག་སེམས་ཕ་གི་རྒྱ་ཆེ་ཆུང་ལ་སྐད་ཆ་བཤད་དགོས་དུས་ཙང་ནས། ཨ་ནི་ང་ཚོའི་གི་དད་པ་བྱེད་ས་གི་ཆོས་བརྒྱུད་འདི་ཐེག་ཆེན་གྱི་ཆོས་ལུགས་ཡིན་ན་ཡང་། སོ་སོའི་གི་སེམས་དེ་སོ་སོ་གཅིག་པུ་བསམ་བཏང་ཡོད་ན་ཐེག་དམན་པ་རེད། ཕ་གི་ཐའི་ལེན་ནང་ལ་ཕ་གི་བཞུགས་བསྡད་མཁན་དང་ཁོ་ཚང་ཆོས་ལུགས་དེ་གི་སྐྱོང་བསྡད་མཁན་དེ་ནང་ལོགས་ལ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ལ་བསམ་བཏང་ཡོང་ན་གང་ཟག་དེ་ཐེག་ཆེན་པ་ཆགས་བསྡད་ཡོད་པ། བྱས་ཙང་བླ་མ་སྐྱེས་བུ་དམ་པ་དེ་ཚོས་ག་རེ་གསུང་གི་རེད་ཟེར་ན། ཆོས་ཐེག་པ་ཆེན་པོ་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོར་ཚུད་པ་ཞིག་དགོས། ཆོས་དེ་ཐེག་ཆེན་གྱི་ཆོས་རེད་ལབ་པ་གིས་ཕན་ཐོགས་ཀྱི་མ་རེད། སོ་སོའི་སེམས་དེ་སོ་སོ་ཐེག་ཆེན་ནང་ལ་ཚུད་པ་ཞིག་དགོས་རེད། དེ་ཟེར་དུས་སོ་སོའི་རྒྱུད་ལ་བྱམས་པ་དང་སྙིང་རྗེ། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེ་བ་ཞིག་བྱེད་དགོས་རེད། དེ་གསུང་དགོས་རེད། ཕལ་ཆེར་དེ་གི་དྲི་བ་གཉིས་དེ་དྲི་བ་དེ་འདི་རེད་བས། ཨ་མ་ལ་སང་ཉིན་འགྲོ་མཁན་ཨ་མ་གི་འདི་རེད་བས། རེད། ཨ་ནི་དྲི་བ་དེ་འདི་བྱས་ན་འགྲིག་གི་འདུག་ང་སྤྱིར་བཏང་སློབ་སྦྱོང་ཞེ་དྲག་ཡོད་མ་རེད། འགན་ཁུར་རེད། ང་ལམ་རིམ་ཆེན་མོ་སྦྱངས་བསྡད་ཡོད། ཡིན་ན་ཡང་སྦྱངས་ནས་ཁྱོན་ནས་བློ་ལ་བསྡད་ཐུབ་ཀྱི་མི་འདུག་ཡི་གེ་དེ་གི་དོན་དག་དང་ཚིག་དེ་ཚོ་འདྲ་པོ། ཨ་ནི་གང་འདྲས་བྱེད་དགོས་རེད། དཀའ་ངལ་དེ་གང་འདྲས་མེད་པ་བཟོ་ཐུབ་ཀྱི་རེད། ད་དེ་དཀའ་ངལ་མེད་པ་བཟོ་ཐུབ་ཟེར་ནས་ད་ལམ་རིམ་ཆེན་མོ་ལམ་སང་བློ་ལ་ཟིན་ཐུབ་ཡས་དང་དོན་དག་ཚང་མ་ངེས་ཡས་དང་དེ་འདྲས་བཟོ་ཐུབ་ཀྱི་རེད་ཟེར་ནས་100%ལབ་ཐུབ་ཡས་ཡོད་མ་རེད། ད་ཡིན་ནའི་ ཨ་ནི་རྩ་བའི་ལམ་རིམ་ཆེན་མོ་འདི་ག་རེ་ཟེར་དགོས་རེད། ག་འདྲས་ཅིག་འདུག་ཟེར་ན། ད་ག་འདྲས་ལབ་རེད། ང་འདྲ་བོ་གི་སྐད་ཆ་བཤད་པ་ཡིན་ན། བཀའ་འགྱུར་སངས་རྒྱས་ཀྱི་གསུང་བོད་ལ་བསྒྱུར་བཞག་པ་འདི་ཡོད་རེད། ག་རེ་ཟ། པོ་ཏི་100་ཙམ་ཡོད་རེད། 100་ནང་ལོགས་ནས་ཨ་ནི་75་ཙམ་ངས་བྱས་པ་ཡིན། ཨ་ནི་ལྷག་པར་དུ་40་ཙམ་གང་ལ་གང་འཚམ་ལྷོད་ལྷོད་བྱས་ནས་མཇལ་གོ་སྐབས་རག་སོང་། འདི་ཀློག་ཡས་འདི་ཨ་ནི་དང་པོ་ཕ་གིའི་དཔེ་ཆའི་གོ་བ་མ་རག་པའི་སྐབས་ལ་ཀློག་པ་དང་འདྲ་གི་ཡོད་མ་རེད། དགེ་བཤེས་བཏང་ཚར་ནས་དཔེ་ཆ་ཏོག་ཙམ་གོ་བ་རག་ཚར་བའི་རྗེས་ལ་ཀློག་པ་ཡིན། འོ་འདུག་སེ་ཀློག་ཡོང་དུས་ག་ལ་ཨ་ནི་གཞི་ནས་ལམ་རིམ་ཆེན་མོ་འདི། ལམ་རིམ་ཆེན་མོའི་དོན་དག་འདི་ཚང་མ་སངས་རྒྱས་ཀྱི་དགོངས་པ་ཡིན་པ་ཅིག་བཀའ་འགྱུར་ནང་ལ་ཡོད་བསྡད་པ་ཅིག་བཀའ་འགྱུར་ནང་ལ་ཡོད་བསྡད་པ་འདི། བཀའ་འགྱུར་ང་ཚོས་བཀའ་འགྱུར་འདུག་སེ་བསྔོགས་པ་ཡིན་ན་ཚུར་རྡོག་རྡོག་རིལ་རིལ་བཟོས་མ་ཐུབ་ཡས་ཅིག་ཨ་ནི་ང་ཚོས་ཀྱི་ཉམས་ལེན་བྱེད་ཆོག་ཆོག་བཟོས་བཞག་པ་ཅིག་བཀའ་འགྱུར་གྱི་སྙིང་པོ་ཅིག་ཡིན་པ་ཅིག་ངས་མཐོང་སོང་། དེ་བྱེད་དུས་ཙང་ནས་དེ་ངས་ད་ག་སེ་ལབ་པ་མ་རེད། ང་རང་རང་གིས་དེ་དེའི་ནང་ལོགས་ནས་ཕ་གི་བཀའ་འགྱུར་ནང་ལོགས་ནས་ཚུར་ཚིག་བཏུས་བྱས། ཨ་ནི་ལམ་རིམ་ཆེན་མོ་གི་གོ་རིམ་ལམ་རིམ་ཆེན་མོ་ནང་བཞིན་བྱས་ཡིན་རྒྱུ་སངས་རྒྱས་ཀྱི་གསུང་ཤ་སྟག་ཡིན་པ་ཅིག་ཚུར་ཕྱོགས་སྒྲིག་བྱས་ནས་དེབ་ཅིག་བཟོས་ཡོད་རེད། བྱས་ཙང་ད་དུས་ཚོད་ཀྱི་ཐོག་ནས་ལམ་རིམ་ཆེན་མོ་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ། སངས་རྒྱས་ཀྱི་དགོངས་པ་ཞེ་པོ་ཅིག་ཡིན་པ་དེ་འདྲའི་ཧ་གོ་ཐུབ་ཀྱི་འདུག་དེ་ནང་བཞིན་ཅིག་གིས་ཨ་ནི་ང་ཚོའི་གི་མ་གི་དང་པོ་སློབ་སྦྱོང་སྤྲད་དུས་གཏན་ཚིགས་རིག་པའི་ཐོག་ལ་སློབ་སྦྱོང་སྤྲད་ཡོད་རེད། དེའི་ཐོག་ནས་ཞིབ་འཇུག་བྱེད་དུས་ཙང་ནས་ག་ཚོད་ཅིག་གིས་ཞིབ་འཇུག་བྱས་པའི་ཚོད་ཀྱིས་ལམ་རིམ་ཆེན་མོ་གི་དོན་དག་དེ་དངོས་ཡོད་གནས་ཚུལ་ལ་གནས་པ་ཅིག་དང་ཕན་ཐོགས་ཡོད་པ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་འོ་དེ་བྱེད་དུས་ཙང་ནས་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ནི་ཕ་གི་ལུང་དང་རིགས་པས་གྲུབ་ཐུབ་ཡས་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་ད་དེ་ག་ཟེར་དགོས་རེད། དེའི་ཐོག་ལ་ཡ་སྒོམ་མ་ཐུབ་པ་ཡིན་ནའི་ཡང་ཕ་གི་དེ་དཔེ་ཆ་ཁྲིད་ཡས་རེད། སྐད་གསེང་ཉན་ཡས་རེད། སོ་སོའི་ཀློག་ཡས་རེད། ག་ཚོད་ཐུབ་ཐུབ་ཀྱིས་དེ་བྱས། ད་གང་ཅི་མི་སོ་སོའི་ནུས་པ་མི་འདྲ་མི་འདྲ་ཡོང་དུས་ག་ཚོད་ཐུབ་ཐུབ་ཀྱིས་བྱེད་རྒྱུ་རག་ན་ད་ག་རང་གིས་ད་སྐལ་བ་བཟང་པོ་ཞེ་པོ་ཅིག་ཕྱོགས་གཅིག་ནས་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་གི་རེད། སངས་རྒྱས་ཀྱི་གསུང་གི་སྙིང་པོ་བསྡུས་པ་ནང་བཞིན་ཅིག་ཡིན་དུས་འདི་ལ་ཐོས་བསམ་སྒོམ་གསུམ་བྱས་ཡོང་དུས་ཙང་ནས་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་གི་རེད། སྡིག་པ་ཞེ་པོ་ཅིག་དག་འགྲོ་གི་རེད། དཀའ་ལས་དེའི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་པའི་ཚོད་ཀྱིས་སྡིག་པ་དག་འགྲོ་གི་རེད། ཨ་ནི་ཨ་ལེ་ངེད་ལ་དེ་ཙམ་དྲི་མེད། བྱས་ཙང་ད་ག་རེ་ཟེར་དགོས་རེད། ང་ཚོའི་གི་ཆོས་བྱེད་ཡས་འདི་སྐྱེ་བ་འདི་ལ་གྲུབ་ན་གྲུབ། མ་གྲུབ་ན་ཨ་ནི་གཡུག་ཡས་དེ་འདྲའི་སྐད་ཆ་ཅིག་རེད་ཡོད་མ། སངས་རྒྱས་གོ་འཕང་སྒྲུབ་ཐར་པ་སྒྲུབ་ཟེར་ཡས་དེ་ཚོ་ཁོ་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་སྒྲུབ་དགོས་ཡས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ལ་མཁས་པའི་མདོ་ཟེར་ཡས་དེ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་ཕ་གི་ལོ་མང་པོ་སློབ་སྦྱོང་བྱས་ནས་ཚིག་བཞི་གི་དོན་དག་ཅིག་ཧ་མ་གོ་བ་བྱས། ཚིག་བཞི་དེ་བློ་འཛིན་བྱེད་མ་ཐུབ་པ་དེ་འདྲའི་གི་རིག་པ་སྐྱོ་པོ་ཅིག་ཡིན་པ་ཡིན་ན་ཡང་ཁྱེད་རང་ཨ་ནི་སེམས་ཤུགས་ཆག་དགོས་མ་རེད། ཁྱེད་རང་གིས་ཚིག་བཞིའི་དོན་དག་ད་ཏོག་ཙམ་ད་ཤེས་ཀྱི་རེད་བ། ད་སོ་སོ་འབད་བརྩོན་བྱས་པ་ཡིན་ན་ད་ཆུང་ཆུང་ཅིག་ཡིན་ནའི་ཤེས་ཀྱི་རེད་བ། ད་གང་ཤེས་པ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་གཞན་ཕན་གྱི་སེམས་པའི་ཐོག་ནས་མི་ལ་བཤད་དང་། ཁྱེད་རང་སྐྱེ་བ་ཕྱི་མ་རིག་པ་ཞེ་པོ་ཅིག་ཨ་ནི་ཡར་རྒྱས་འཕེལ་འགྲོ་གི་རེད། དེ་འདྲ་གསུངས་ཡོད་རེད། དེ་ནང་བཞིན་མདོ་གཞན་དག་ནས་ཚུར་ཁ་བསྐངས་པ་ཡིན་ན། ཨ་ནི་ཆོས་ལ་གུས་ཞབས་བྱས། ཆོས་སྟོན་པ་པོ་ལ་གུས་ཞབས་བྱས། དེ་ཡང་ཤེས་རབ་འཕེལ་བའི་རྒྱུ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཨ་ནི་སྔོན་མ་འདི་པ་ཡིན་ན་ཕྱག་ལེན་ལ་ཕ་གི་སོ་སོའི་དོན་དག་ཧ་མ་གོ་ན་དཔེ་ཆ་དེ་ཀློག་ནས་ཀློག་ཀློག་དོན་དག་ཧ་མ་གོ་ན་ཨ་ནི་དཔེ་ཆ་ཡར་བཞག་ནས་ཕྱག་འཚལ། དཔེ་ཆ་ལ་སྐོར་ར་རྒྱག་དེ་འདྲའི་གི་ལུགས་སྲོལ་དེ་འདྲ་ཡོད་རེད། སྔོན་མ་འདི་པ་ཡིན་ན། གང་ལྟར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་དེ་ཚོའི་ནང་ལ་མ་མཐའ་ལ་ཡིན་པའི་དོན་དག་ཧ་མ་གོ་བཞིན་ནས་ཤེར་ཕྱིན་གླེགས་བམ་དེ་ཡར་བཞག་ནས་མཆོད་པ་ཕུལ་དེ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། དེ་འདྲ་གསུངས་ཡོད་རེད་བ། བྱས་ཙང་ད་ཁོ་མ་མཐའ་མ་མཐའི་མ་མཐའི་ས་མཚམས་ལ་ད་རྩ་བ་ཉིད་ནས་ཕ་གི་ཆོས་ཉིད་འདི་རྩ་ཆེན་པོ་ཡིན་པ་ཧ་གོ་ནས་འདི་ཉན་གྱི་གོ་སྐབས་མེད། ཉན་མ་ཐུབ། ཀློག་མ་ཐུབ། དེ་འདྲ་བྱས་པ་ཡིན་ན་ཡར་བཞག་འདི་ལ་མཆོད་པ་ཕུལ་ཕྱག་འཚལ་བྱས་པ་ཡིན་ན་ཤེས་རབ་འཕེལ་འགྲོ་གི་རེད། དེ་ནང་བཞིན་ཨ་ནི་འདི་གི་ཆོས་འདི་གི་བསྔགས་བརྗོད་བྱས། ཨ་ནི་མི་གཞན་དག་ཆོས་འདི་ལ་ཕ་གི་ཆོས་འདི་བྱེད་མཁན་དེ་འདྲ་ཡིན་ན་འདི་ལ་རོགས་རམ་བྱེད་ཐུབ་ཡ་ཡིན་ན་བྱེད། བྱེད་མ་ཐུབ་པ་ཡིན་ན་སྙིང་ཐག་པ་ནས་དགའ་བ་སྒོམ། ཡག་པོ་རེད་ཨ་བསམ་པའི་དགའ་བ་སྒོམ། དེ་འདྲ་བྱེད་དང་སྐྱེ་བ་ཕྱི་མ་འདི་ཆོས་དེ་འདྲ་ཅིག་འཕྲད་ཀྱི་ཆ་རྐྱེན་དེ་ཚོ་འཛོམས་འགྲོ་གི་རེད་ལ། འཛོམས་པ་ན་འཕྲད་པའི་གནས་སྐབས་སུ་ཡང་རིག་པ་འཕེལ་ནས་མགྱོགས་པོ་རྟོགས་ཐུབ་ཡ་ཅིག་ཡོང་གི་རེད། ད་ལྟའི་གནས་སྐབས་སུ་བཤད་པ་ཡིན་ན། ཐུན་མོང་གི་མཐོང་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཨ་མ་ལགས་ཁོ་རང་20%་ཙམ་ཡོད་ན་ནང་ཆོས་ཐོག་ལ་ང་80%་ཙམ་ཡོད་སྲིད་ཀྱི་རེད། ཡིན་ནའི་ད་གིན་ལབ་པ་ནང་བཞིན་གཅིག་གིས་ཁོ་རང་གི་ངོས་ནས་ ཆོས་ལ་གུས་པ་བྱེད། ཆོས་སྨྲ་བ་པོ་ལ་གུས་པ་བྱེད། ཨ་ནི་ཆོས་བྱེད་མཁན་གང་ཟག་ལ་རྗེས་སུ་ཡི་རང་བྱེད། འོ་དེ་འདྲའི་གི་ད་གང་ཤེས་པ་དེ་ལྷག་བསམ་རྣམ་དག་གི་ཐོག་ནས་བཤད་ས་རག་ན། ལྷག་བསམ་རྣམ་དག་གི་ཐོག་ནས་ཕ་གི་དངུལ་དང་གཏམ་དང་དེ་འདྲའི་སྐད་ཆ་མ་ཡིན་པའི་ཐོག་ནས་བཤད། དེ་འདྲ་བྱེད། ད་ང་འདྲ་བོ་ཅིག་གིས་ཨ་ནི་ང་རྒྱལ་བྱེད། ཨ་ནི་གཞན་དག་ལ་མཐོང་ཆུང་བྱེད། ཨ་ནི་ཆོས་ལ་མ་གུས་པ་བྱེད། ཨ་ནི་ཕ་གི་འོ་དེ་འདྲའི་གི་དུས་ཚོད་བྱས་པ་ཡིན་ན། ལོ་20 30འི་རྗེས་ལ་རྦད་དེ་བྱེད་པོ་ལོག་ཚར། ང་ལྐུགས་པ་ཆགས་ཚར་རེད། ཕ་གི་20% 10 མར་འཛག་ཚར་རེད། ཨ་མ་ལ་མཁས་པ་ཆེན་པོ་ཆགས་ཚར། ཅེས་ལས་འབྲས་ཟེར་མཁན་དེ་ཞེ་པོ་ཅིག་རེད། ད་ཡིད་མ་ཆེས་ཀྱི་རིང་འདི་ལ་དཀའ་ལས་ཁག་པོ་འདུག་ལས་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ན་ཁོ་བྱེད་པོ་ལོག་ཡ་ལ་ཞེ་དྲག་གི་དེ་ཡོད་མ་རེད། དཔེར་ན་སངས་རྒྱས་ལ་ཉེ་རུ་འགྲོ་ཡ་ཟེར་ཡ་དེ་ལ་སངས་རྒྱས་པའི་རྒྱུ་མང་པོ་ཡོད་རེད། སྙིང་སྟོབས་ཀྱི་ཐོག་ནས་སངས་རྒྱས་ལ་ཉེ་རུ་འགྲོ་ཡ། ཤེས་རབ་ཀྱི་ཐོག་ནས་ཉེ་རུ་འགྲོ་ཡ། ཏིང་ངེ་འཛིན་གྱི་ཐོག་ནས་ཉེ་རུ་འགྲོ་ཡ་མང་པོ་ཡོད་པ་ཡིན་ཙང་། རིག་པ་ཡག་པོ་གཅིག་གིས་ཨ་ནི་ལམ་རིམ་སྦྱངས་བྱས་མགྱོགས་པོ་མགྱོགས་པོ་ཤེས་ནས་དེའི་ཤེས་རབ་ཀྱི་ཐོག་ནས་སངས་རྒྱས་ལ་ཉེ་རུ་འགྲོ་གི་རེད། ཡིན་ན་མ་ཤེས་མཁན་གཅིག་གིས་དཔེ་དཀའ་ལས་ཁག་པོ་གཅིག་གིས་ཡིན་ནའི་སེམས་ཤུགས་ཁྱོན་ནས་མ་ཆག་པ་བྱས། ད་ག་རང་མུ་མཐུད་ནས་མ་ཤེས་ནས་སེམས་ཤུགས་མ་ཆག་ནས་བསྡད་དུས་དེ་སྙིང་སྟོབས་ཀྱི་ཐོག་ནས་ཡང་སངས་རྒྱས་ལ་ཉེ་རུ་འགྲོ་གི་རེད། ཁོ་ཚོ་གཉིས་སུ་མགྱོགས་པ་ཡོད་ལྟ་ཡ་ཡོད་རེད། ད་ཡིན་ནའི་གཅིག་བྱས་ན་དེ་ག་རེ་ལབ་པ་རེད། མཚམས་མཚམས་ལ་ཡ་དེ་དངོས་ཡོད་གནས་ཚུལ་དང་དངོས་ཡོད་གནས་ཚུལ་རེད། མཚམས་མཚམས་ལ་ང་རང་ང་རང་སེམས་ཤུགས་ག་ཟེར། སེམས་གསོ་བཏང་ཡ་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་ག་རེ་ཟེར་ན། ང་ཉི་མ་གཅིག་ལ་ཆུ་ཚོད་3 4མ་གཏོགས་ཤུགས་རྒྱག་ཐུབ་ཀྱི་མ་རེད་བ། ཐང་ཆད་ནས་ན་ཆད་ནས། ཨ་ནི་ད་མི་དེ་ཚོ་ཕ་གིའི་ཉི་མ་གཅིག་ལ་ཆུ་ཚོད་10 ཆུ་ཚོད་8དཀའ་ལས་རྒྱབ་པ་མཐོང་ཡོང་དུས་ད་ང་བྱེད་ཐུབ་ཀྱི་མི་འདུག་ཟེར་ནས་སེམས་ཤུགས་དེ་ཆག་རོགས་བྱེད་ཀྱི་འདུག་ང་རང་ང་རང་སེམས་གསོ་བཏང་ཡ་ཅིག་ལ་གཅིག་བྱས་ན་ཁོ་ཚོ་དཀའ་ལས་ཁག་གི་ཡོད་མ་རེད་བ། ཕ་གི་ཆུ་ཚོད་8ཙམ་བྱས་པ་ཡིན་ནའི་གཟུགས་པོ་ལ་དཀའ་ལས་ཡོད་མ་རེད། གལ་དེ་ཡོད་མ་རེད་བ། ད་ང་ཆུ་ཚོད་3 4ཡིན་ནའི་དཀའ་ལས་ཁག་གི་ཡོད་རེད་བ། དཀའ་ལས་ཁག་གི་ཁག་གི་བྱེད་ཀྱི་ཡོད་རེད་བ། ད་གཅིག་བྱས་ན་ཡང་སྡིག་པ་དག་ཡ་ལ་ང་མང་ང་དག་གི་ཡོད་ཀྱི་རེད་བསམ་ང་རང་ང་རང་སེམས་ཤུགས་སྤར་ཡ་རེད་ད། ཨ་ནི་དྲི་བ་གཉིས་པ་གཉིས་ཡོད་རེད། རྒན་གྱིས་དཔེ་བརྗོད་བྱ་བའི་སྐབས་སུ་བརྩེ་བ་དེ་གི་སྐབས་སུ་ཕ་མ་གི་སྤུ་གུ་ལ། ནས་བྱིས་པ་དེ་སྤུ་གུ་གི་ཕ་མ་ལ། མཚམས་མཚམས་ཕ་མ་ལས་ཀ་བྱེད་སྟངས་ནོར། དཔེ་ཆ་བཞག་ན་རྒན་འཁོགས་བྱས་ན་བྱས། ཨ་ནི་ཁ་ལག་ཁ་ཤས་ཁ་ཤས་ཟ་མ་ཆོག་པ་རེད། ཡིན་ན་ཡང་ད་དུང་བེ་རི་བྱས་དེ་འདྲ་ཟ་རོགས། ཨ་ནི་སྤུ་གུ་ཧ་གོ་ཚར་ནས་ཨ་ནི་སེམས་ཁྲལ་བྱས་བྱས་ཕ་མ་ཤེས་བྱས་བཏང་མཁན་འདོད་ཀྱི་འདུག་ང་ཚོ་དེ་སྤུ་གུ་གི་ནང་ནས་ཕ་མ་ལ་བརྩེ་བ་ཆེན་པོ་ཡོད་རེད། ཡིན་ན་ཡང་ཕ་མ་ཁ་ལ་མ་ཉན་པའི་སྐབས་སུ་ཕ་མ་ལ་གཤེ་གཤེ་བཏང་ན་འགྲིག་གི་རེད་པས། ཨ་ནི་ངའི་ཕྱོགས་ལ་ངས་དེའི་སྒང་ལ་སྣོན་མ་ཞིག་རྒྱབ་ཀྱི་ཡིན། ད་ཕ་མ་རྒན་འཁོགས་ཆགས་པའི་སྐབས་སུ་མཚམས་མཚམས་སྤུ་གུ་ཚོ་གཤེ་གཤེ་བཏང་སོགས་ཀྱང་། སྤུ་གུ་ཚོ་བརྩེ་བ་སྤྲད་མེད་སོགས་ཀྱང་། སེམས་གཏིང་ལ་ཞེ་དྲག་དཀའ་ངལ་ཆེ་གི་རེད། ཕ་མ་ལ་སེམས་མེད། ཕ་མ་གི་ཚོར་སྣང་ལ། ད་ང་རྒན་འཁོགས་ཆགས་རེད་བ། ཨ་ནི་སྤུ་གུ་གིས་ང་ཚོ་གཤེ་གཤེ་བཏང་གི་ཡོད་རེད། སེམས་དཔེ་དེ་འདུག་དེ་དུས་ང་བསམ་བློ་ག་རེ་བཏང་དགོས་རེད། ད་དེ་ང་ཚོ་དེ་ག་ཟེར་གི་རེད། བརྩེ་བ་གི་ཐོག་ནས་གཤེ་གཤེ་བཏང་ཡ་དེ་ལ་གཉིས་ཙམ་ཡོང་བསྡད་ཀྱི་འདུག་ཕྱེད་ཀ་དེ་རྩ་བའི་ཀུན་སློང་དེ་བརྩེ་བ་ཡིན་ནའི། དཔེར་ན་བརྩེ་བ་མེད་ས་ཅིག་ཡིན་ན་ཁོ་སྡུག་ཅག་བྱེད་ན་བྱེད་ང་ཚོ་རླུང་ཡང་ལངས་གི་མ་རེད་བ། ཁོ་ལ་གནོད་ནའི་གནོད། ཨ་ནི་ཡང་ན་མེད་ན་ཏོག་ཙམ་དྲག་ཅིག་ཡིན་ན་ལབ་ཙམ་བྱེད་མ་ཉན་ན། ཉན་ནི་ཉན་གི་མི་འདུག་གཡུག་ཞིག་ག་རེ་བྱེད་ན་བྱེད་ལབ་ཀྱི་རེད་བ། ཡིན་ནའི་བརྩེ་བ་ཡོད་ས་ཅིག་ལ་དེ་ལབ་ཡ་ཡོད་མ་རེད་བ། ད་ཁོ་ཕ་གི་བཀག་ཨ་ཐུབ་མ་ཐུབ་ལྟ་གི་རེད་བ། ད་ཡིན་ནའི་དེ་དང་མཉམ་དུ་ཕ་མ་གི་སྤུ་གུ་ལ་ཡིན་ན་འདྲ། སྤུ་གུའི་ཕ་མ་ལ་ཡིན་ན་འདྲ། གཤེ་གཤེ་བཏང་དུས་ཙ་ནས་གཅིག་དེ་རྩ་བའི་ཀུན་སློང་དེ་བརྩེ་བ་ཡིན་པ་གཅིག་དང་གཅིག་དེ་ངའི་ཁ་ལ་ཉན་གི་མི་འདུག་ཟེར་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་ཡོང་དུས་ཙ་ནས་ཁོང་ཁྲོ་མཚན་ཉིད་པ་ཅིག་ཕལ་ཆེར་ཕལ་ཆེར་སླེབས་ཀྱི་ཡོད་རེད། དེ་ཕྱེད་ཀ་ནོར་གི་ཡོད་རེད་ད་དེ། ད་དེ་མ་ཡིན་པ་བྱས་ནས། ཨ་ནི་ཡག་པོ་ཅིག་བལྟ་བྱས་ཁོས་ཁོ་རང་གི་བབ་ལ་བལྟ་ནས། གཤེ་གཤེ་བཏང་ན་ཕལ་ཆེར་ཉན་ས་རེད་བསམ་བསམ་བྱས། གཤེ་གཤེ་མ་བཏང་ན་ཉན་ས་མ་རེད་བསམ་ནས། འོ་བསམ་བློ་དེ་འདྲའི་ཅིག་གི་ཐོག་ནས་ཕ་གི་ཕ་ཕྱོགས་དེ་ལ་ཕན་པའི་ཆེད་དུ་གཤེ་གཤེ་བཏང་པ་ཡིན་ན་དེ་ནོར་འཁྲུལ་མ་རེད། ད་འདི་ཡང་དཔེར་ན་ཁ་ལག་སྡུག་ཅག་ཅིག་ཟ་ནས་དེ་ཡི་དོན་དག་ལ་གཤེ་ གཤེ་གཤེ་བཏང་ནས་དེ་གི་ཁ་ལག་སྡུག་ཅག་ཟ་ཡ་འདི་ད་འགག་འགྲོ་གི་ཡོད་རེད་བ། དེའི་ཆ་ནས་ད་ཕན་གྱི་ཡོད་རེད་དེ། ཡིན་ནའི་ཁོ་རང་ལ་སེམས་ན་ན། ཡང་དེའི་ཆ་ནས་གནོད་འགྲོ་རེད་བ། བྱས་ཙང་ཕན་གནོད་ཟེར་ཡ་དེ་གཅིག་རང་གཅིག་ལ་བསམ་བློ་མ་བཏང་བ་བྱས། ཕྱོགས་ཡོངས་ནས་བསམ་བློ་བཏང་། ཕྱོགས་ཡོངས་ནས་བསམ་བློ་བཏང་བ་གང་ཞིག་ལ་གཤེ་གཤེ་དེ་བཏང་ན་ཏན་ཏན་ཁོ་ལ་ཕན་ས་རེད། ཕན་ཐོགས་ཆེ་བ་འདུག་བསམ་པའི་བསམ་བློ་དེ་འདྲའི་གི་ཐོག་ནས་གཤེ་གཤེ་བཏང་བ་དེ་ལ་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ད་དུང་དགེ་བ་ཡོད་རེད། ཕ་མ་ཡིན་ན་འདྲ། སྤུ་གུའི་ཕ་མ་ལ་ཡིན་ན་འདྲ། གྲོགས་པོ་ནང་ཚང་ཡིན་ན་འདྲ། འདི་དགེ་བ་རེད་མ་གཏོགས་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ལྷག་པར་དུ་འདི་དངོས་གནས་ཡིན་ན་ཁ་ཐུག་དེ་ལ་ཕོག་པ་ཡིན་ནའི་ག་ལེ་ག་ལེ་ཏན་ཏན་ཕར་ཕྱོགས་དེ་གི་ག་ལེ་ག་ལེ་བྱས་ནས་འདི་བྱེད་ཐུབ་ཀྱི་རེད། ཧ་གོ་ཐུབ་ཀྱི་རེད། ཧ་གོ་ཡ་ཅིག་ཏན་ཏན་ཡོང་གི་རེད། ང་ཚོ་མངོན་གསལ་དོད་པོ་མེད་མཁན་ཅིག་གི་རྣམ་འགྱུར་ཅིག་ཡོད་རེད། ད་དེ་རྣམ་འགྱུར་འདི་ཡོད་རེད་ལབ་ཡ་དེ་ཡོད་མ་རེད་དེ། ལྷག་བསམ་རྣམ་དག་ཡིན་མ་ཡིན་གཉིས་ལ་རྣམ་འགྱུར་ཅིག་ཐོན་གྱི་ཡོད་རེད། རྣམ་འགྱུར་མི་འདྲ་བ་ཅིག་རྣམ་འགྱུར་རྣམ་འགྱུར་གྱི་ཐོག་ནས་ལན་ཅིག་སྤྲད་ཡ་ཅིག་ཡོང་གི་ཡོད་རེད། ད་འདི་ལམ་སང་ཡོང་མ་ཡོང་ག་རེ་ཡིན་ན་ཅིག་ཡོང་གི་ཡོད་རེད། ད་འདི་100%རྣམ་འགྱུར་དེ་འདྲ་ཡོད་རེད་ང་ཚོས་ལབ་ཐུབ་ཀྱི་མི་འདུག་ཨ་མའི་གི་བརྩེ་བ་ལ་མ་གཏོགས་སྤུ་གུའི་བརྩེ་བ་ལབ་ཀྱི་མི་འདུག་ཟེར་གྱི་འདུག་ཁྱེད་རང་གིས། སྤུ་གུ་གིས་ཨ་མ་ལ་བརྩེ་བ་ཞེ་པོ་ཡོད་རེད། སྤུ་གུ་གིས། ཨ་མ་ལ་བརྩེ་བ་ཆེན་པོ་ཡོད་རེད། ཡིན་ནའི་ངས་ཚིག་བེད་སྤྱོད་བྱེད་དུས་ཨ་མའི་བརྩེ་བ་ལབ་མ་གཏོགས་སྤུ་གུའི་བརྩེ་བ་ལབ་ཀྱི་མི་འདུག་ཟེར། བྱས་ཙང་དེ་འདྲ་ཞིག་གོ་གི་འདུག་གས། སྤྱིར་བཏང་མི་རེ་གཅིག་གཉིས་ཀྱི་གནས་ཚུལ་ཁག་ཁག་རེད་བ། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། ཨ་མས་སྤུ་གུ་ལ་ག་རེ་བྱེད་ཀྱི་འདུག་སྤུ་གུ་གི་ཕན་ཐོགས་མེད་མཁན། ཆོ་མེད་འཇོག་གི་ཨ་ནི་ཕ་གི་དེ་འདྲའི་གི་བྱ་བ་ཅིག་བྱས་པ་ཡིན་ནའི། དཔེར་ན་སྤུ་གུ་གིས་ཨ་ནི་རྟ་ཞོན་ངེས་ལབ་པ་ཡིན་ནའི་ཨ་མ་རྟ་ཡིན་མདོག་མདོག་བྱས་ནས་ཞོན་བཅུག་འགྲོ། དེ་ཆོ་ས་གང་ཡོད་མ་རེད། སྙིང་པོ་གང་ཡོད་མ་རེད། ཡིན་ནའི་སྤུ་གུ་ཁོ་རང་གིས་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ལ་དགའ་པོ་བྱེད་ཀྱི་ཡོད་རེད། དེ་དང་བསྟུན་ནས་དེ་འདྲ་བྱེད་ཤེས་ཀྱི་འདུག་དེ་དང་དེ་ལ་སོགས་པའི་ཕ་གི་སོ་སོའི་གི་ཕན་ཐོགས་མེད་པ་ཧ་གོ་མཁན་ཅིག་སྤུ་གུ་གི་འདོད་པ་དང་བསྟུན་ནས་མང་པོ་ཅིག་བྱེད་ཀྱི་འདུག་ཨ་མས་བྱེད་ཤེས་ཀྱི་འདུག་སྤུ་གུ་ནང་བཞིན་ཨ་མ་ཁོ་རང་སྤུ་གུ་ཆུང་ཆུང་ཡིན་པ་ནང་བཞིན་མཉམ་དུ་རྩེད་མོ་རྩེ་འཁྲབ་གད་མོ་ལངས་འཁྲབ་འདི་བྱེད་ཤེས་ཀྱི་འདུག་ཡིན་ནའི་སྤུ་གུས་ཨ་མ་ལ་དེ་འདྲ་བྱེད་མཁན་དཀོན་པོ་འདུག་ཨ་མ་ཕྱོགས་གཅིག་ནས་གཟུགས་པོ་ཆེན་པོ་རེད། ཨ་ནི་ལོ་ཆེན་པོ་རེད་དེ། མི་ཆེན་པོ་གི་དེ་ཡོད་རེད་དེ། ཡིན་ནའི་ལོ་ག་ཅིག་ཆེན་པོ་ཆགས་འགྲོ་དུས་ཀླད་པ་ཉམས་དགོས་རེད། ཀླད་པ་ཉམས་དུས་ཙ་ནས་ཕ་གི་སྤུ་གུ་ཆུང་ཆུང་ཀླད་པ་ཡར་འཚར་ལོངས་ཆ་ཚང་མ་བྱུང་མཁན་དེ་དང་། ཀླད་པ་ཆ་ཚང་འཚར་ལོངས་བྱུང་ཚར་ནས་མར་ཉམས་འགྱོ་གཉིས་དེ་ད་གཅིག་པ་གང་སླེབས་ཀྱི་འདུག་ཀླད་པ་འདྲ་པོ་དེ། དེ་སླེབས་ཡོང་དུས་ཙ་ནས་མཚམས་མཚམས་ལ་སྤུ་གུ་གི་བསམ་བློ་ནང་བཞིན་ཡོད་རེད། ཕ་གི་གནད་འགག་ཆེན་པོ་མ་ཡིན་མཁན་དེ་འདྲས་ལ་དཔེར་ན་རྔན་པ་ཏོག་ཙམ་སྤྲད་ན་དགའ་པོ་བྱེད་ཡ་འདྲ་པོ། ཁོ་རང་ལ་ཕན་ཐོགས་དམིགས་བསལ་མེད་ཡ་དེ་འདྲས་ཡིན་ནའི་དེ་བྱེད་ཡ་འདྲ་པོ། གང་ཅི་སྤུ་གུ་གི་རྗེས་མཐུན་པ་ཅིག་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་འདྲའི་སྐབས་ལ་གཅིག་བྱས་ན་བརྩེ་བ་མ་འདང་པ་ཡིན་འགྲོ། གཅིག་བྱས་ན་ཤེས་ཡོན་མ་འདང་པ་ཡིན་འགྲོ། ཤེས་ཡོན་མ་འདང་པ་100%ལབ་ཐུབ་མ་ག་རེ་ཟེར། དེང་སང་མང་ཆེ་སློབ་གྲྭ་འགྲོ་བསྡད་མཁན་ཤ་སྟག་རེད། ཡིན་ནའི་སྤུ་གུ་གིས་འདི་བྱེད་ཐུབ་ཀྱི་མི་འདུག་ཕ་གི་ཨ་མའི་གི་ཆོ་ཡོད་ལ་མེད་ལ་མང་པོ་བཤད་ཡོང་དུས་ཙ་ནས་ཨ་མ་ཆོ་མེད་རྒྱུ་འདི་འདྲ་བཤད་བསྡད་ཀྱི་འདུག་ཟེར་ནས་གཤེ་གཤེ་བཏང་ཡ་འདྲ་པོ། འདི་ཁོ་རང་ཁོ་རང་གི་ཀླད་པའི་གི་གནས་སྟངས་ཤིག་རེད། དངོས་གནས་བྱས་ན་འདི་ལ་ཁ་ཡ་བྱས་སོ་སོའི་ཆོ་མེད་པ་མཐོང་ནས་ཁོ་རང་འདོད་པ་དང་བསྟུན་ཨ་མའི་གི་སྤུ་གུ་ལ་བྱས་པ་ནང་བཞིན་བྱེད་དགོས་ཡ་འདྲ་ཅིག་རེད་བ། ད་ག་རེ་ཟེར་ན་དུས་ཚོད་འདི་དེ་འདྲ་ཅིག་ལ་སླེབས་བསྡད་ཡོད་རེད། ད་མི་འདི་ལ་བརྟེན་ནས་མི་གཞན་དག་ལ་གནོད་སྐྱོན་ཆེན་པོ་འགྲོ་ཡ་དང་དེ་འདྲའི་གི་བྱ་བ་དེ་འདྲ་རྩོམ་དུས་ད་བཀག་འགོག་བྱེད་ཀྱི་རེད་བ། སྤུ་གུ་གིས་བཀག་གི་རེད་བ། སྤུ་གུ་གིས་ལས་ཀ་སྡུག་ཅག་དེ་འདྲ་བྱེད་ཀྱི་འདུག་ན་ཨ་མས་བཀག་གི་རེད་བ། དེ་མ་ཡིན་པའི་སྐབས་ལ་ཨ་མ་ཁོ་རང་གི་འདོད་པ་དང་བསྟུན་ནས་ཕ་གི་དངོས་ཡོད་གནས་ཚུལ་ལ་ཆོ་མེད་རྒྱུ་ཡིན་ནའི་བྱེད་དགོས་ཡ་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་འདི་བྱེད་མཁན་ཏོག་ཙམ་དཀོན་པོ་མེད་འགྲོ་བསམ་དྲན། འདི་བྱས་པ་ཡིན་ན་ཨ་མའི་བརྩེ་བ་ལབ་དགོས་ཀྱི་འདུག་སྤུ་གུའི་བརྩེ་བ་མ་ལབ་པ་བྱས་ཨ་མའི་བརྩེ་བ་ལབ་དགོས་ཀྱི་འདུག་དཔེ་མཚོན་གཅིག་ལབ་ན། ད་གཅིག་བྱས་ན་ལུང་པ་སོ་སོའི་གནས་སྟངས་མི་འདྲ་བ་ཡོད་སྲིད་ཀྱི་རེད། ངས་ཧ་གོ་བ་གཅིག་ལ་རྒན་གོག་ཕ་གི་ད་ཕར་ཚུར་འགྲོ་མ་ཐུབ་མཁན་རིགས་གཅིག་ལ། ད་ཕར་ཚུར་འགྲོ་ཡ་མེད་དུས་གནས་ཚུལ་གསར་པ་གསར་པ་མཐོང་ཡ་གང་ཡང་ཡོད་མ་རེད། ཐོས་ཡ་ཡོད་མ་རེད། དེ་བྱེད་དུས་ད་འདུག་བྱེད་དུས་ཨ་ནི་སྐད་ཆ་བཤད་ཡོང་དུས་ཙ་ནས་གནས་ཚུལ་རྙིང་པ་གཅིག་བཤད་ཡོང་གི་རེད། བཤད་པ་མ་ཟད་དེ་རིང་ག་རེ་བཤད་པ་དེ་སང་ཉིན་དྲན་པ་བརྗེད་ཚར་རེད། དྲན་པ་བརྟན་པོ་ཡོད་མ་རེད། མེད་དུས་ཙ་ནས་སང་ཉིན་འདི་རང་འཇགས་བཤད། གནངས་ཉིན་ཀ་རང་འཇགས་བཤད་ཡོང་དུས་ཨ་ནི་སྤུ་གུས་རྟག་པར་རེ་ཞིག་དེ་བཤད་བསྡད་དུས་གཤེ་གཤེ་བཏང་གི་འདུག་འདི་བཤད་མ་བཅུག་ན་ཨ་ནི་ཁོ་སྐད་ཆ་གཞན་དག་མེད་པ། འདི་བཤད་མ་བཅུག་པ་ཡིན་ན་ཁོ་སྐད་ཆ་བཤད་མ་བཅུག་རོགས། སྐད་ཆ་ཁྱོན་ནས་མ་བཤད་ནས་བསྡད་འོང་ན། ཨ་ནི་མི་མཚམས་པ་བྱས་སྒོམ་རྒྱག་མཁན་དང་འདི་ནི་གནས་ཚུལ་ཁག་ཁག་རེད་བ། ཁོ་སྐད་ཆ་བཤད་འདོད་ཁོ་རང་ཡོད་མ་རེད་བ། དེ་འདྲ་མ་ཡིན་མཁན་གཅིག་གིས་མི་སྐད་ཆ་བཤད་ཚང་མ་བཀག་བཞག་པ་ཡིན་ན་ཁོ་ལ་དཀའ་ངལ་ཡོད་རེད། བྱས་ཁོ་འདི་ཆོ་མེད་རྒྱུ་ཡིན་ནས་བཤད་བཅུག་བཞག་གི་ཡིན་ན། ཨ་ནི་དུས་ཚོད་ཞིབ་པོ་གཅིག་གི་བྲེལ་བ་ཚ་པོ་ཡོད་དུས་གནས་ཚུལ་ཁག་ཁག་རེད། དེ་མིན་དུས་ཆོ་མེད་རྒྱུ་ཡིན་ཏོག་ཙམ་ཉེན་ཁ་བྱེད་ཀྱི་ཡིན་ན་ཁོ་སྐྱིད་པོ་ཡོང་གི་རེད་བ། འགྲིག་གི་འདུག་བ། བྱས་ཙང་འདི་ང་ཚོའི་གཞོན་པ་འདི་ཚོ་ཡིས་ བརྩེ་བ་མ་འདང་བ་ཡིན་ན་ཡང་འདྲ། གང་ཅི་འདི་བྱེད་ཐུབ་ཀྱི་མི་འདུག་དཀོན་པོ་དང་། ག་དུས་ཡིན་ནའི་ཕ་མ་རྐྱང་རྐྱང་སྐད་ཆ་མ་རེད། མདུན་གྱི་གནས་ཚུལ་འདི་རྐྱང་རྐྱང་མ་ཡིན་པ་བྱས། འདི་ཡོང་དགོས་ཡས་འདི་ག་རེ་བྱས་ནས་རེད། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་འདུག་ཆ་ཚང་ཤེས་འདི་ཞིབ་འཇུག་གི་ཐོག་ནས་འདི་བྱས་པ་ཡིན་ན་ལྟ་སྟངས་འགྱུར་བ་འགྲོ་གི་རེད། འདི་ལ་ལྟ་སྟངས་དེ་འགྱུར་བ་འགྲོ་གི་རེད། ཕ་གི་རྒྱ་གར་ལ་གནས་ཚུལ་ཞིག་ཡོད་རེད། མི་གཅིག་མི་ཚང་གཅིག་ལ་ཨ་ནི་མི་གཞན་དག་ཅིག་གིས་ཁོ་རང་ཚོ་ངོ་ཤེས་པ་ཅིག་གཡོག་མོ་ཅིག་ཁྲིད་ཡོང་། ཨ་ནི་གཡོག་མོ་འདི་སྐད་ཆ་ཟེར་མ་ཤེས་དེ་ངས་ཁ་ཞེ་དྲག་མ་དྲག་དེ་ངས་དེ་འདྲས་ཅིག་ཉི་མ་ཁ་ཤས་རྗེས་ལ་ཨ་ནི་དཀར་ཡོལ་ཅིག་ཆག་ཨ་ནི་ཨ་མས་གཤེ་གཤེ་བཏང་། ཨ་མས་གཤེ་གཤེ་བཏང་ནས་འདི་རྗེས་ལ་ནང་མི་ཚང་མ་ཕྱི་ལོགས་ལ་ཕྱིན་རྗེས་སྤུ་གུ་གཅིག་པུ་ཅིག་ནང་ལོགས་ལ་ད་སྤུ་གུ་ལྟ་རྟོག་བྱེད་མཁན་བཞག་ཡོད་རེད། གཡོག་མོ་གིས། གཡོག་མོ་གིས་སྤུ་གུ་དཔེ་ཐོག་བརྩེགས་གཅིག་སྒང་ནས་མར་གཡུགས་བཞག་རེད། གཡུགས་ནས་སྟབས་ཡག་ནས་ག་འདྲ་འདྲ་བྱས་ཡིན་ན་སྤུ་གུ་སྐྱོན་བྱས་མི་འདུག་སྨན་ཁང་ལ་འཁྱེར་བྱས་སྐྱོན་གང་བྱས་མི་འདུག་ད་གཞུག་གུ་འདི་ཨ་ནི་ཕ་གིའི་པུ་ལིས་ལ་རྩིས་སྤྲད་བྱས་འདི་བྱས་ཡོང་དུས་ཙ་ནས་ཨ་ནི་པུ་ལིས་འདི་དཔེ་བསམ་བློ་བཏང་སྟངས་ཡག་པོ་འདུག་ཨ་ག་རེ་བྱས་ནས་རེད། ཨ་ནི་ཁོང་ཁྲོ་ཟ་ནས་རོ་ད་གཤེ་གཤེ་བཏང་སོང་ལབ་ནས། ད་དེ་གཤེ་གཤེ་བཏང་བ་གཅིག་པུ་གཅིག་གིས་ཁོང་ཁྲོ་དེ་འདྲ་ཆེན་པོ་ཟ་སྲིད་ཀྱི་མ་རེད། ཁོས་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་ཡོད་རེད། ལབ་ནས་ཨ་ནི་ཞིབ་འཇུག་བྱས་ཡོང་དུས་བུ་མོ་དེ་དཀའ་ངལ་ཅིག་འཕྲད་ཤག་དཀའ་ངལ་ཅིག་འཕྲད་ཤག་ནང་བལ་ཡུལ་ནས་བྱས་མི་གིས་མགོ་སྐོར་བཏང་ནས་ཁྲིད་བམ་པའི་ལ་རེད་གནས་ཚུལ་དེ། ཨ་ནི་སྡུག་པོ་ཁ་ན་མེད་མྱངས་ནས་དཔེ་སེམས་འཕྲོ་བརླག་འགྲོ་རྒྱུ་དེ་འདྲ་རེད་དོ། དེ་འདྲའི་ཅིག་གི་གནས་ཚུལ་ཅིག་བ་ནས་ད་དེའི་གནས་ཚུལ་ཆ་ཚང་ཧ་གོ་རེད་བ། ཨ་མ་འདི་རླུང་ལངས་ཡ་ཕར་བཞག་ནས། ཁོ་དེ་འདྲའི་དཀའ་ངལ་ཡོད་པ་ཧ་གོ་ན་ངས་གཤེ་གཤེ་བཏང་ཡོད་ས་མེད། ད་གིན་གཤེ་གཤེ་བཏང་ཡ་དེ་ལས་འགྱོད་པ་སྐྱེས་ནས། ཨ་ནི་ཁོ་ནང་ལ་ཕར་སྐྱེལ་ཡས་ཀྱི་ཐོག་ལ་རོགས་པ་ཞེ་པོ་བྱེད་ཀྱི་འདུག་བྱས་ཙང་འོ་དེ་འདྲའི་གནས་ཚུལ་མང་པོ་འདུག་མདུན་གྱི་གནས་ཚུལ་གཅིག་པུ་རྐྱང་བཏང་ད་དེ་ལས་སྡུག་པ་ཡོད་མ་རེད། དཀར་ཡོལ་ཅིག་ཆག་སོང་ན་ནི་གཤེ་གཤེ་བཏང་ནས་སྤུ་གུ་མར་གཡུགས་བཞག་ན་ད་མི་དེ་འདྲའི་སྡུག་ཅག་ད་འཛམ་བུ་གླིང་ལ་ཨ་ཡོད་བསམ་བསམ་འདྲ་ཅིག་རེད། ནི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་བལྟས་ན་ཁོ་དཔེ་དཀའ་ངལ་ཁ་ན་མེད་འཕྲད་ནས་དཔེ་སེམས་ཁ་ར་འཕྲོ་བརླག་འགྲོ་རྒྱུ་ཆགས་བསྡད་འདུག་གནས་སྟངས་དེ་འདྲའི་ཅིག་བར་ལ་སུ་ཡིན་ནའི་དེ་བྱེད་སྲིད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་ཡིན་ནའི་གཅིག་པ་རེད། མི་སྡུག་ཅག་བྱེད་པ་མཐོང་དུས་ཚུར་གནོད་སྐྱེལ་ཡོང་དུས་གང་དང་གང་ཡིན་ནའི་ཚང་མ་ལོ་ལ་མདུན་གྱི་གནས་ཚུལ་རྐྱང་རྐྱང་མ་ཡིན་པ་ཅིག་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ཆ་ཚང་ཁོ་དེ་འདྲའི་བྱེད་དགོས་ཡས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ། དེ་ཡི་རྒྱུ་རྒྱུའི་རྒྱུ་རྒྱུའི་རྒྱུ་མང་པོ་ཡོད་རེད། ཁ་སང་ལབ་པ་ནང་བཞིན་ཆུང་ཆུང་སྒང་ནས་འཚར་ལོངས་བྱེད་སྟངས་ཡག་པོ་མ་བྱུང་ན་ཡང་ཁོང་ཁྲོ་ཚ་པོ་ཆགས་ཀྱི་འདུག་དེ་ལ་སོགས་པའི་རྒྱུ་རྐྱེན་མང་པོ་ཞིབ་འཇུག་བྱས་ཡོང་དུས་ད་ཁོ་ཁག་མི་འདུག་ད་སྙིང་རྗེ་ཟེར་ཡས་ཅིག་མ་གཏོགས་ཁོང་ཁྲོ་ཟ་ཡས་ཞེ་དྲག་མ་ཡོང་། བྱས་ཙང་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཆ་ཚང་ཅིག་བལྟ་བ་ཡིན་ན་ཨ་ནི་མི་དེ་ལ་ལྟ་སྟངས་དེ་འགྱུར་བ་འགྲོ་གི་འདུག་ད་འདི་ཁ་སང་འདི་ཚིགས་བཅད་ཁ་ཤས་ཤིག་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་བ་དེ་ལ་ཚིགས་བཅད་གཉིས་ཡོད་རེད། ལྟོས། བདག་གི་ལུས་དང་ལོངས་སྤྱོད་དག་ཟེར། སྦྱིན་པ་བཏང་ཡ་དེ་བྱས། དེ་རྗེས་ལ་དེང་ནས་ནམ་མཁའ་མ་ཟད་ཀྱི་བར་དུ། འདིར་བ། འོ་འདི་ལ་ཚིག་འགྲེལ་ཅིག་ད་དེ་རིང་དངོས་གཞི་རེད་མ་སོང་། ངས་ད་གིན་འཕྲོས་ནས་མང་པོ་བཤད། ད་འདི་འདིའི་ཚིག་འགྲེལ་ཞིག་རྒྱག་གི་ཡིན། མདོར་བསྡུས་ཤིག་བདག་གི་ལུས་དང་ལོངས་སྤྱོད་དང་། ཨ་ནི་དུས་གསུམ་དགེ་བ་ཐམས་ཅད་ཀྱང་། ངེད་ཀྱི་ལུས་བྱས། ད་འདི་ནང་བཞིན་ལོངས་སྤྱོད་བྱས། དཔལ་འབྱོར་ལོངས་སྤྱོད་བྱས། ཨ་ནི་ལུས་དང་ལོངས་སྤྱོད་དང་། ད་ལོངས་སྤྱོད་ནང་ལོགས་ལ་ད་གཏམ་སྙན་གྲགས་དེ་ཚོའི་ལོངས་སྤྱོད་ནང་ལོགས་ལ་འགྲོ་གི་རེད། བདག་གི་ལུས་དང་ལོངས་སྤྱོད་དང་། ཨ་ནི་འདས་པའི་དུས་སུ་བསགས་པའི་དགེ་བ། ད་ལྟ་ཡོད་བསགས་ཤིང་ཚེ་འདི་ལ་བསགས་པའི་དགེ་བ། མ་འོངས་པ་ན་བསགས་པར་འགྱུར་བའི་དགེ་བ། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་གཏང་བར་བྱ། སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ནི་ངས་བཏང་གི་ཡིན། ད་སྦྱིན་པ་གཏོང་ཡིན། སེམས་ཀྱི་སྦྱིན་པ་བཏང་བ་ཟེར་ཏེ་ཆགས་ཀྱི་ཡོད། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་གཏང་བར་བྱ། བཏང་གི་ཡིན། ད་བཏང་ནས་ཨ་ནི་དེ་འདྲའི་གི་ཨ་ནི་བཏང་བ་ལ་བརྟེན་ནས་དེང་ནས་ནམ་མཁའ་མ་ཟད་བར། ད་རིང་ནས་བཟུང་སྟེ་ནམ་མཁའ་མ་ཟད་ཀྱི་བར་དུ། ཨ་ནི་འགྲོ་བ་སེམས་ཅན་མ་ལུས་པ་སེམས་ཅན་ཐམས་ཅད་ལ། ཨ་ནི་སྨིན་ཅིང་གྲོལ་བར་གྱུར་པ་ལ་ཟེར་ཡས་དེ་གཙོ་བོ་ད་ཚེ་ཐོབ་པའི་སྐད་ཆ་རེད། ཐར་པ་དང་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཨ་ནི་མཐུན་རྐྱེན་གང་དང་གང་དགོས་ཀྱི་ཡོད་ནའི་དེ་དང་དེ་ལ་འགྱུར་བར་ཤོག་ཟེར་ཡས་ཅིག་ད་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ནས་བློ་ལ་མ་ཤར་ན་ཁོ་གནས་སྐབས་དང་མཐར་ཐུག་གི་ད་བདེ་སྐྱིད་སྒྲུབ་ཡས་ཀྱི་ཆ་རྐྱེན་གང་དང་གང་དགོས་ཀྱི་ཡོད་ན་དེ་ཐམས་ཅད་ཕུན་སུམ་ཚོགས་པ་ཁོ་ལ་ཐོབ་པར་ཤོག་ཟེར་ཡས་ཅིག་གི་ཨ་ནི་བསྔོ་བ་དེ་རེད། ད་དེ་ནས་ནི་ཕ་གི་ད་ཁ་སང་ཁེ་ཉིན་བྱམས་པ་དང་སྙིང་རྗེའི་སྒོམ་སྟངས་དེ་བཤད་པ་ནང་བཞིན་བྱས་ནས་ད་ད་ལྟ་དཔེ་མཚོན་གཅིག་གཉིས་ཤིག་དེ་བྱས་པ་ཡིན་ན། དེ་བསམ་བཏང་ན་ད་ད་ལྟ་འདི་འགྲེལ་བཤད་རྒྱག་ཡའི་སྐད་ཆ་མ་ཡིན་པ་བྱས། ང་ཚོས་ད་ལབ་པ་ནང་བཞིན་བྱས་ནས་བསམ་བཏང་གི་བཏང་གི་བྱས་པ་ཡིན་ན། ཨ་ནི་འཇིག་རྟེན་ཁམས་ན་ད་དཔེར་ན་ཨ་ནི་མིག་མེད་མཁན་གྱི་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོས་དཀའ་ངལ་ཞེ་པོ་འཕྲད་བསྡད་པ་དེ་གི་དེ་ཡིད་ལ་ཤར་བ་བྱས། དེ་གི་དེ་མིག་མཐོང་བ་ཡིན་ན་ག་ག་ཚིག་གིས་ཨ་ནི་ཁོ་ལ་བདེ་སྐྱིད་ཡོང་གི་རེད། དེའི་ནམ་ཞག་རྒྱུན་དུ་ཡིན་ན་ཕ་གི་གསལ་པོ་བློ་ལ་འཆར་གྱི་མི་འདུག་ན་ཏོག་ཙམ་འཁྲབ་བཞག་ན་ཡག་པོ་མེད་འགྲོ། མིག་བཙུམ་བྱས་ལས་ཀ་ཏོག་ཏོག་བྱས། དཀའ་ངལ་དེ་འཕྲད་གསལ་པོ་ངོ་སྤྲོད་བྱེད་ཐུབ་དགོས་པ། བྱས་ཙང་ག་ཚོད་ཅིག་གིས་ཨ་ནི་ཁོ་ལ་བདེ་སྐྱིད་ཡོང་གི་རེད། ཨ་ནི་དེ་ཡིན་དུས་ཙང་ནས་ཨ་ནི་ལོང་བ་དེ་ཚོ་གིས་ཨ་ནི་མིག་མཐོང་ཡ། མིག་མཐོང་ན་ཡག་པོ་འདུག་མཐོང་བར་ཤོག་དེ་ནང་བཞིན་གཅིག་གིས་ཨ་ནི་ཕ་གི་འོན་པ་དེ་ཚོ་གིས་ཨ་ནི་སྒྲ་ཐོས། ཨ་ནི་དེ་ནང་བཞིན་ཨ་ནི་ལག་པ་མེད་མཁན་དེ་ཚོ་ཨ་ནི་ལག་པ་ཡོད་པ། དབང་པོ་ཡན་ལག་མ་ཚང་མཁན་དེ་ཚོ་ཨ་ནི་ཡན་ལག་ཚང་ན། འགྲོ་མ་ཐུབ་ནས་བསྡད་དེ་དཀའ་ངལ་འཕྲད་དེ་ངས་འདི་ལ་ཁོ་ལ་རྐང་པ་འགྲོ་ཐུབ་མཁན་ཆགས་པ་ཡིན་ན་ག་ཚོད་ཅིག་བདེ་སྐྱིད་ཡོང་གི་རེད། ཨ་ནི་ཁོ་ལ་བདེ་སྐྱིད་ཡོང་ཡ། དེ་ནང་བཞིན་གཅིག་གིས་ཨ་ནི་ནད་ན་ཚ་ཡོད་དེ་ངས་ཡིན་ན་ཁོ་ན་ཚ་དེ་དྲག་པ་ཡིན་ན། གཟུགས་པོ་ནད་མེད་པ་སྟོབས་དང་ལྡན་པ་ཞིག་ཆགས་པ་ཡིན་ན་ག་འདྲ་ཡག་པོ་ཡོང་གི་རེད། ཨ་ནི་སྟོབས་དང་ལྡན་པ་ཆགས་ཡ། དེ་ནང་བཞིན་སེམས་ལ་དཀའ་ངལ་ཡོད་དེ་ངས་འདི་ཚོ་དཀའ་ངལ་མེད་པ་ཞིག་སེམས་སྐྱིད་པོ་ཞེ་པོ་ཞིག་ཆགས་པ་ཡིན་ན་ག་འདྲ་ཡག་པོ་ཡོང་གི་རེད། དེ་འདྲ་ཆགས་པར་ཤོག་དེ་ནང་བཞིན་གཅིག་གིས་དོན་དག་མ་གྲུབ་དེ་ངས་འདི་ཚོའི་གི་ཁོ་རང་གི་བསམ་དོན་དེ་གྲུབ་པ་ཡིན་ན་ག་འདྲ་ཡག་པོ་ཡོང་གི་རེད། འོ་དེ་འདྲའི་ནི་དེ་གི་དེ་བསམ་དོན་གྲུབ་པས། འོ་དེ་ལ་སོགས་པའི་ད་ཕ་གི་དེ་ནང་བཞིན་ནི་ཕ་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་སེམས་སྐྱེས་པ་ཡིན་ན་ག་འདྲ་ཡག་པོ་ཆགས་ཀྱི་རེད། སེམས་ཅན་ཐམས་ཅད་ནི་ཐར་པ་ཐོབ་པ་ཡིན་ན་སངས་རྒྱས་པ་ཡིན་ན་ག་འདྲ་ཡག་པོ་ཆགས་ཀྱི་རེད། དེ་འདྲ་སྐྱེ་བར་ཤོག་ཟེར་ཅིག་དེ་འདྲའི་ཅིག་ནི་དེ་བསམ་བཏང་རོགས། ཡང་དེ་ན་རྒྱུ་རྐྱེན་རྒྱུ་རྐྱེན་ཁོང་ཚོ་བསམ་བློ་བཏང་གིན་བཏང་གིན་ལས་དེ་ཚེ་ལ། སྔོན་ལ་འགྱུར་གྱིན་འགྱུར་གྱིན་བསམ་བློ་བཏང་གིན་བཏང་གིན་བྱས་འགྱུར་ཚར་ནས་ཏོག་ཙམ་སྐར་མ་ཁ་ཤས་ཤིག་བསམ་བློ་བཏང་ན། སྔོན་ལ་ཁ་སང་ལབ་པ་ནང་བཞིན་སེམས་ཅན་ཚང་མ་ང་ནང་བཞིན་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། ང་ལ་སྡུག་བསྔལ་བྱུང་དུས་མི་བཟོད་པ་ནང་བཞིན་ཁོང་ཚོའི་སྡུག་བསྔལ་བྱུང་ན་མི་བཟོད་པ་གཅིག་པ་རེད། ང་ལ་བདེ་སྐྱིད་བྱུང་ན་དགའ་བ་ནང་བཞིན་ཁོང་ཚོ་ལ་བདེ་སྐྱིད་བྱུང་ན་དགའ་བ་གཅིག་པ་རེད་ཟེར་ཏེ། ཡག་པོ་ཅིག་བསམ། ཨ་ནི་འདིའི་རྗེས་ལ་ཨ་ནི་ད་གིན་གཞི་ནས་ད་གིན་ལབ་པ་ནང་བཞིན་བྱས། འདི་ཚོར་སྣང་ཡོང་གི་མི་འདུག་ན་ཡང་དཔེར་ན་ཨ་ནི་ང་འདྲ་པོ་ཅིག་ཨ་ནི་ལོང་བ་བྱས་གནས་སྟངས་འདི་བྱས་ན་ཨ་ནི་དཀའ་ངལ་ག་འདྲ་འཕྲད་ཀྱི་རེད། གནས་སྟངས་དེ་འདྲ་ཞིག་འོག་ནས་ཨ་ནི་མིག་མཐོང་པ་ཡིན་ན་ག་ག་ཚོད་དགའ་པོ་ཡོང་གི་རེད། འདི་ནང་བཞིན་ཁོ་ཡང་གཅིག་པ་རེད་ཟེར་ཁ་སྤོས་གི་སྤོས་གི་བྱས་ནས་འདུག་བསམ་དང་། སྐར་མ་5་ཙམ་བསམ་བཏང་གིན་དང་སྐར་མ་5་ལྷག་ཙམ། འགྲིག་པ་བྱས། འདིའི་རྗེས་ལ་ད་གིན་ད་སེམས་ཅན་དེ་གི་དེ་ཐམས་ཅད་ད་འགལ་རྐྱེན་ཐམས་ཅད་དང་བྲལ། མཐུན་རྐྱེན་ཐམས་ཅད་ཚང་ནས་ད་བདེ་བ་དང་བདེ་བའི་རྒྱུ་དང་ད་ལྡན་པར་གྱུར་ཅིག་སྙམ་པའི་ད་བསམ་བློ་འདི་དང་མཉམ་དུ་ད་དེ་འདྲའི་ཡོང་ཡས་ཀྱི་ཆ་རྐྱེན་ལ་ངེད་ཀྱི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བཏང་གི་ཡིན་བསམ་པའི་བསམ་བློ་དང་ད་གིན་ཚིག་འགྲེལ་བརྒྱབ་པ་ནང་བཞིན་བྱས་ནས་ཚིག་གཉིས་འདི་ལྷོད་ལྷོད་བྱས་ནས་འདོན་གྱི་ཡིན། ངས་བོད་སྐད་ཐོག་ནས་ལབ་ཀྱི་རེད། ཁྱེད་རང་ཚོ་དེ་རྒྱ་མི་སྐད་ཐོག་ནས་འདོན་ན་འགྲིག་གི་རེད། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་གཏང་བར་བགྱི། དེང་ནས་ནམ་མཁའ་མ་ཟད་པར། འགྲོ་བ་སེམས་ཅན་མ་ལུས་པ། སྨིན་ཅིང་གྲོལ་བར་གྱུར་པ་ལ། གང་གང་བསྐུལ་བ་དེ་ཀུན་ཅི། ཡང་བསྐྱར་གཉིས་འདོན་ན་ཡག་ས་རེད་དོ། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད། 为成有情一力故，悉能施舍无顾惜。从今乃至虚空未尽际，一切有情众生尽无余。唯令成熟以及得解脱，凡所需求愿悉如愿成。 བདག་གི་是我生及受用，乃至三世诸善根，为成有情一力故，悉能施舍无顾惜。从今乃至虚空未尽际，一切有情众生尽无余。唯令成熟以及得解脱，凡所需求愿悉如愿成。 ད་གང་ཅི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་མཁན་དེ་ཚོ་གིས་ད་འདིའི་བསམ་བློ་དེ་ཡོད་པ་གཞིར་བཞག་བྱེད་དགོས་རེད། དེ་བྱེད་དུས་ཙ་ནས་ངའི་ལུས་ལོངས་སྤྱོད་ཆ་ཚང་སེམས་ཅན་ལ་བསྔོས་པ་ཡིན། སེམས་ཅན་གྱི་ཆེད་དུ་ཡིན་ཟེར་བཏང་ཚར་རེད། དེ་བཏང་ཚར་མཁན་ཡིན་དུས་ཙ་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་མ་ཞུས་གོང་ལ་ཡིན་ན་ད་བློ་སྦྱང་གི་ཡོད་རེད་མ་གཏོགས། དངོས་གནས་རང་དང་སེམས་ཐག་བཅད་ནས་བཏང་ཡོད་མ་རེད། བྱང་ བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་མཁན་དེ་ཚོ་གིས་ད་སེམས་ཐག་བཅད་ཚར་བའི་སྐད་ཆ་རེད། ད་བཏང་གི་ཡིན་ཟེར་ནས། དེ་བྱེད་དུས་ཙང་ནས་ཞོགས་ཀས་སྔ་པོ་དྲན་ཤེས་བསྟེན་དགོས་པ་རེད། ཞོགས་ཀས་ཡར་ལངས་ནས་ད་ངའི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་གྱི་ཆེད་དུ་བཏང་ཚར་ཡིན་བསམ་དྲན་གསོ་བཏང་། ཡིན་ན་ཡང་བཏང་ཚར་ཡིན་ཟེར་དུས་ཨ་ནི་ག་རེ་བྱས་ན་བྱས་སེམས་ཅན་གྱི་ཆེད་དུ་རེད་ཟེར་བདག་པོ་མ་བརྒྱབ་ན། དེ་ལས་ཀྱང་སྡུག་གི་རེད། ངེད་ཀྱི་ཡིན་ན་བདག་པོ་རྒྱག་དགོས་ཡ་ཅིག་སེམས་ཅན་གྱི་ཡིན་ན་བདག་པོ་མ་རྒྱག་དགོས་ཡ་དེ་འདྲས་མ་རེད་བ། བྱས་ཙང་སེམས་ཅན་གྱི་ཕན་པའི་ཆེད་དུ། སེམས་ཅན་བཏང་ཚར་བ་རེད། དེ་ཡིན་དུས་སེམས་ཅན་ལ་ཕན་པ་སྒྲུབ་དགོས་པ་རེད། ཡིན་ན་སེམས་ཅན་ལ་ཕན་བདེ་སྒྲུབ་པའི་གི་ཆེད་དུ་ངས་ལོངས་སྤྱོད་ཀྱི་ཡིན། ཁ་ལག་ཟ་གི་ཡིན། ལས་ཀ་བྱེད་ཀྱི་ཡིན། བེད་སྤྱོད་བཏང་གི་ཡིན་ཅ་ལག་དེ། ཡིན་ན་ཕུགས་ཀྱི་བསམ་བློ་དེ་སེམས་ཅན་ལ་ཕན་པ་སྒྲུབ་པའི་ཆེད་དུ་དེ་འདྲའི་དྲན་ཤེས་ཅིག་བསྟེན་དགོས་པ་རེད། སྡོམ་པ་ཞུས་ཚར་མཁན་དེ་ལྷག་པར་དུ་ཡང་དེ་བསྟེན་དགོས་པ་རེད། སྡོམ་པ་མ་ཞུ་མཁན་ཡིན་ནའི་འདུག་དྲན་སྦྱོང་བརྡར་སྤྲད་ན་ཡག་པོ་འདུག་ད་བསམ་བློ་བཏང་ཡས་དང་ཕན་ཐོགས་ཡས་ཀྱི་སྐད་ཆ་མང་པོ་བཤད་ཚར། ད་ཕན་མ་ཐོགས་ཡས་སྐད་ཆ་ཅིག་བཤད་འོ། སེམས་ཅན་ཏན་ཏན་ལ་རེད་བ། ད་ལོང་བ་དེ་ཚོ་གཟུགས་མཐོང་བ་དེ་འདྲའི་སྐད་ཆ་བཤད་རེད་བ། ཚར་གཅིག་བསམ་བློ་བཏང་རེད། ད་ཁྱོད་ལོས་ཅིག་ཨ་ནི་ནད་པ་ཚོ་ཚང་མ་ན་ཚ་ལས་དྲག་རོགས་བྱས་ན་དྲན་པ་རེད། ད་ནད་པ་ལབ་དུས་ལམ་སང་སྨན་ཁང་ནང་ནད་པ་མང་པོ་རྙེད་བཞག་བསམ་བློ་འཁོར་གྱི་འདུག་ཁོ་ཚོ་ཚང་མ་ན་ཚ་ལས་དྲག་ནས་ཕེབས་ཏེ་སེང་དྲག་འགྲོ་རོགས་བྱས་ན་དྲན་རོགས། འགྲོ་བར་ཤོག་ལབ་རོགས། དེ་འདྲ་བྱས་ན་ནར་སི་དང་ཨེམ་ཆི་ཚོ་ག་རེ་བྱེད་པ་རེད་ཟེར། དེ་རིང་དེ་བཞག་ཨོ་རེད། དེ་བཏོན་ན་ཡག་པོ་འདུག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་སྐྱེས་གྱུར། སྐྱེ་བ་མེད་པ་སངས་རྒྱས། གོང་ནས་གོང་དུ།